ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ། འདིར་འགྲོ་སོང་ཚིགས་བཅད་འདྲ་པོ་བྱས་ན་ཚིགས་བཅད་16་འགྲོ་ཡིན་ཟེར་རོ། ད་ཚིགས་བཅད་16་དང་15་གཉིས་འབྲེལ་བ་ཅིག་ཞུ་གི་ཡོད་རེད་བ། ད་15་དང་16་གཉིས་ནང་ལོགས་ལ་ད་ག་རེ་རེད་ཟེར་ན། ད་རྗོད་བྱེད་སྒྲ་སྐད་ཆ་བཤད་ཀྱི་ཡོད་རེད། ད་རྗོད་བྱེད་སྒྲ། དཔེར་ན་15འི་ནང་ལོགས་བྱས་པས་ན། རྗོད་བྱེད་སྒྲ་དེ་ལ་ཡང་དཔེར་ན། ངག་སོགས་ཆོས་ཅན་ཟེར་དུས་ངག་སོགས་ཟེར་དུས་ག་ལ་ངག་དང་ཕྱོགས་དང་ད་དེ་ཚོ་ཆོས་ཅན་ཟེར་ཅིག་ངག་སོགས་དེ་ཚོ་ཆོས་ཅན་དེ་འདི་བྱས་རེད་བ། ད་ཁོ་ལ་ཡང་ངག་སོགས་ལ་སོགས་པ་ཆོས་ཅན་འདི་ལ་ཡང་ག་རེ་འཇུག་གི་རེད། སྒྲ་ག་རེ་འཇུག་ཟེར་ན་གོ་ཟེར་སོ་རེད། ད་དེ་འདྲས་འཇུག་གི་རེད། མ་གཏོགས་པའི་ངག་སོགས་ལ་སོགས་པ་ཆོས་ཅན་ཟེར་དུས་ར་ཅན་ཟེར་གི་སྒྲ་དེ་འཇུག་གི་མ་རེད། གལ་ཏེ་ངག་སོགས་ལ་སོགས་པ་ཆོས་ཅན་ཟེར་གི་སྒྲ་དེ་ལ་བརྟེན་ནས་ར་ཅན་ལ་སོགས་པ་འཇུག་པ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད། ད་འོ་དེ་ལ་ཧ་ཅང་ཐལ་བའི་གི་སྐྱོན་དེ་ཧ་ཅང་ཐལ་བའི་གི་ད་གསུངས་བཞག་པ་དེ་འོག་གི་16་དེ་རེད་ཤག 15་པ་དེ་ལ། དེ་འདྲ་ཅིག་རེད་རོ། ངག་སོགས་ལ་སོགས་པ་ཆོས་ཅན་ཟེར་གི་ཆོས་ཅན་དེ་བྱས། གོ་ཞེས་པའི་གི་ད་དེ་འདྲ་བའི་གི་ག་རེ་ཟེར་ངག་སོགས་ལ་སོགས་པ་ཆོས་ཅན་དེ་ལ་ཡང་ད་ཅིག་གི་གོ་ཞེས་པའི་གི་སྒྲ་དེ་འཇུག་གི་ཡོད་རེད། ཡིན་ན་ཡང་ད་དེ་ལ་བརྟེན་ནས་ངག་སོགས་ལ་སོགས་པའི་ཆོས་ཅན་རྗོད་བྱེད་སྒྲ་དེ་ལ་བརྟེན་ནས་དེ་ནས་ར་ཅན་ཟེར་ཅིག་དཔོག་ཐུབ་ཡ་དང་གོ་ཐུབ་ཀྱི་རེད་ཟེར་ན་དེ་གོ་ཐུབ་ཀྱི་མ་རེད། དེ་འདྲའི་གོ་ཐུབ་ཀྱི་ཡོད་ན་དེ་ནས་ཅིག་གི་ཧ་ཅང་ཐལ་བའི་གི་ད་རྩོད་པ་ཀུན་གཞན་གྱི་གཞུང་དེ། ཐ་མ་དེ་ལེའུ་ག་ས་ཚིགས་བཅད་དེ་16་པ་དེ་བྱས། ད་16་པ་དེ་རྩ་བ་སྐྱོར་བས་ན། བརྗོད་པ་ལྟོས་པའི་གཞན་དབང་གིས། སྒྲ་རྣམས་གང་ན་མེད་མ་ཡིན། དེ་ཡོད་པས་ནི་དོན་གྲུབ་ན། ཐམས་ཅད་ཀྱང་ནི་དོན་གྲུབ་འགྱུར་གསུངས་ཡོད། ད་ཁ་སང་གི་མཚམས་དེ་ཞུ་གི་ཡོད། ད་དེ་ཡིན་དུས་ག་ལ་ད། བརྗོད་པ་ལྟོས་པའི་གཞན་དབང་ཕྱིར་ཟེར་དུས་སྤྱིར་བཏང་རྗོད་བྱེད་སྒྲ་ཟེར་ཡ་དེ་སོ་སོ་གི་བསམ་བློ་ནང་ལོགས་ལ་གཅིག་གི་ཀུན་སློང་ཅིག་ཡོད་པ་བྱས། བརྗོད་འདོད་ཀྱི་ཀུན་སློང་ཅིག་ཡོད་པ་བྱས། དེའི་དབང་གིས་ད་འཇུག་གི་ཡོད་རེད། སྒྲ་ཟེར་ཡ་དེ་རྗོད་བྱེད་སྒྲ་དེ་དེ་འདྲས་ཅིག་ཡོང་གི་ཡོད་རེད་རོ། སོ་སོ་སོ་གི་ཀུན་སློང་གི་དབང་གིས་དེ་ནས་གཞན་དབང་ཟེར་དུས་ཀུན་སློང་ཅིག་བྱས། དེའི་དབང་གིས་དེ་ནས་ངག་ནས་མར་བརྗོད་འོང་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ངག་རྗོད་བྱེད་སྒྲ་དེ་ལ་ཡང་རང་གི་བརྗོད་ཡུལ་དུ་གྱུར་པའི་བརྗོད་བྱ་དེ་ལ་ཡང་འཇུག་རུང་དུ་མེད་པ་རྩ་ནས་ཡོད་མ་རེད། མེད་པ་ཡིན་དུས་ད་རྗོད་བྱེད་སྒྲ་ཅིག་ཡིན་ཚར་བའི་རྗེས་ལ་རང་གི་བརྗོད་ཡུལ་དུ་གྱུར་པའི་བརྗོད་བྱ་དེ་ལ་ཕར་བརྗོད་ཡུལ་དུ་མེད་པ་ཡིན་དུས་ད་རྗོད་བྱེད་སྒྲ་དེ་ཡོད་པའི་རྒྱུ་མཚན་གྱིས་དོན་ཐམས་ཅད་འགྲུབ་ཀྱི་རེད་ཟེར་ལབ་པས་ན་དེ་ནི་ཧ་ཅང་ཐལ་འགྲོ་གི་ཡོད་རེད། རེད་བ། སྐྱེས་བུ་ཐམས་ཅད་དོན་ཐམས་ཅད་འབད་མེད་དུ་འགྲུབ་པའི་ཐལ་བ་ཡོང་གི་རེད། དཔེར་ན་ང་ཚོ་རྗོད་བྱེད་སྒྲ་ལབ་དུས་ག་ལ་སོ་སོ་སོ་གི་སེམས་ནང་ལོགས་ལ་བརྗོད་འདོད་ཀྱི་གཞན་དབང་གིས་བརྗོད་ཡོང་དུས་ག་ལ་ད་སོ་སོ་གི་སེམས་ནང་ལོགས་ལ་གང་བརྗོད་འདོད་ཡོད་པ་དེ་མར་བརྗོད་ཡོང་དུས་དེ་ལ་བརྟེན་ནས་རྗོད་བྱེད་སྒྲ་དེ་བརྗོད་བྱ་དེ་དོན་དེ་ག་རང་འགྲུབ་ཀྱི་ཡོད་ན། དེ་ནས་སྐྱེས་བུ་ཐམས་ཅད་སོ་སོའི་བསམ་བློ་ནང་ལོགས་ལ་ཡང་འདོད་པ་ཅིག་ངག་ནས་བརྗོད་པ་དེ་ག་རང་དེ་ནས་དེ་གི་བརྗོད་འདོད་དེའི་ཀུན་ནས་བསླངས་ནས་མར་ངག་ནས་ད་ཅིག་གི་སོ་སོ་འདོད་པའི་གི་ཡུལ་ག་རེ་ཡིན་ན་ཡང་མར་བརྗོད་ཡོང་དུས་ག་ལ་བརྗོད་པའི་གི་རྗོད་བྱེད་སྒྲ་དེ་ག་རང་གི་ད་ཅིག་གི་བརྗོད་བྱ་དེའི་སྟེང་དུ་དོན་དེ་འགྲུབ་ཀྱི་རེད་པས། འགྲུབ་ཀྱི་འདུག་མི་འདུག་ཟེར་ལབ་ཡོང་དུས་འགྲུབ་ཀྱི་མི་འདུག་མ་འགྲུབ་པའི་ཆ་མང་པོ་ཡོད་རེད་བ། ཡིན་དུས་ད་འགྲུབ་ཀྱི་ཡོད་ན་ད་སྐྱེས་བུ་ཐམས་ཅད་སོ་སོ་གི་བསམ་བློ་ནང་ལ་འདོད་པ་གང་ཡོད་པ་དེ་ཚོ་མར་ངག་ནས་བརྗོད་ཡོང་དུས་དེ་ག་འབད་མེད་དུ་དོན་འགྲུབ་པའི་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ད་བྱས་ཙང་རྗོད་བྱེད་སྒྲ་ཡོད་པའི་རྒྱུ་མཚན་གྱིས་དེ་གི་བརྗོད་བྱའི་དོན་ད་ཅིག་གི་བརྗོད་བྱ་འཇུག་རུང་དུ་མེད་པ་དེ་རྩ་ནས་རྗོད་བྱེད་སྒྲ་དེ་ལ་རང་གི་བརྗོད་བྱ་གི་ཡུལ་དེ་ལ་ཡང་འཇུག་རུང་མེད་པ་ནི་རྩ་ནས་ཡོད་མ་རེད། མེད་པ་ཡིན་དུས་རྗོད་བྱེད་སྒྲ་དེ་ཡོད་པའི་རྒྱུ་མཚན་གྱིས་དོན་ཇི་ལྟ་བ་བཞིན་དུ་འགྲུབ་ཀྱི་རེད་ལབ་པས་ན་ད་སྐྱེས་བུ་ཐམས་ཅད་རང་གི་འདོད་པའི་དོན་འབད་མེད་དུ་འགྲུབ་ཀྱི་ཐལ་གྱི་རེད། དཔེར་ན་ང་རང་ཚོ་འདི་ཡིན་དགོས་རེད་བ། རྗོད་བྱེད་སྒྲ་ཟེར་ཡ་དེ་ཡུལ་དངོས་པོ་འདྲ་པོ་ད་ཅིག་སོ་སོ་གི་བསམ་བློ་ནང་ལོགས་ལ་དྲན་ཡུལ་གང་ག་ལོ་ད་ཅིག་གི་མེད་ས་ཅིག་ལ་ཡང་སྐད་ཆ་བཤད་ཡ་ཡོང་གི་རེད་བ། རེད་བ། དཔེར་ན་ང་ཚོ་དཔེ་འདྲ་པོ་བཤད་པ་ཡིན་ན་བུམ་པ་སྔར་གྱི་མཐོང་། དེ་ནས་བུམ་པ་མེད་པའི་ས་ཕྱོགས་དུ་བ་ལ་ཡང་བུམ་པ་ཞེས་བརྗོད་པའི་སྒྲ་ཡོང་གི་ཡོད་རེད་བ། བུམ་པ་ཞེས་པའི་སྒྲ་ཡོད་པ་དེ་གི་རྗོད་བྱེད་སྒྲ་ཡོད་པ་ཡིན་ན་དེའི་དོན་དེ་བརྗོད་བྱ། ད་ཅིག་གི་བརྗོད་བྱའི་དོན་དེ་འགྲུབ་ཀྱི་མི་འདུག་བུམ་པ་ཡོད་མི་འདུག་བ་དེ་ལ། དེ་ནང་བཞིན་བྱས་ནས་རྗོད་བྱེད་སྒྲ་ཡོད་པ་དེ་ག་རང་གི་རྗོད་བྱེད་སྒྲ་དེ་ཡོད་པའི་གི་དོན་འགྲུབ་ཀྱི་ལབ་པས་ན་ད་རྗོད་བྱེད་སྒྲ་དེ་ཡུལ་གང་ལ་ཡིན་ན་ཡང་རང་གི་བརྗོད་བྱའི་དོན་ལ་འཇུག་རུང་དུ་གྱུར་པའི་རྗོད་བྱེད་སྒྲ་དེ་གང་ནས་ཡོད་རེད། གང་ནས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་སྐྱེས་བུ་རང་ཉིད་ཀྱི་བརྗོད་པ་འདོད་ཡག་གི་ད་འདོད་པའི་གི་གཞན་དབང་དེའི་དབང་གིས་རྗོད་བྱེད་སྒྲ་དེ་གང་ནས་ཡོད་ཀྱི་ཡོད་རེད། གང་ནས་ཡོད་རེད། ཡོད་པ་ཡིན་དུས་རྗོད་བྱེད་གང་ནས་ཡོད་པ་དེ་ག་རང་གི་དོན་འགྲུབ་ཀྱི་ཡོད་ན་ད་སྐྱེས་བུ་ཐམས་ཅད་འབད་མེད་དུ་འགྲུབ་པ་ཐལ་གྱི་རེད། སྐྱེས་བུ་ཐམས་ཅད་འདོད་པའི་དོན་འབད་མེད་དུ་འགྲུབ་ཀྱི་རེད། དཔེར་ན་ང་རང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཡོང་དུས་བདེ་བའི་གི་ཆ་ཤས་འདྲ་པོ་ད་བདེ་བ་ཟེར་ཡག་གི་སོ་སོ་ལ་བདེ་བ་འདོད་པ་ཡིན་ཙང་ང་ལ་བདེ་བ་དགོས་ཟེར་ད་བདེ་བ་ཟེར་ལབ་ཡིན་ན། ད་འདོད་པའི་བདེ་སྐྱིད་དེ་ངག་ནས་མར་བརྗོད་ཡོང་དུས། དེ་ནས་ཀྱི་འདོད་པའི་བདེ་སྐྱིད་དེ་ངག་ནས་མར་བརྗོད་ཡོང་དུས་འདོད་པའི་བདེ་སྐྱིད་དེ་ག་རང་འགྲུབ་ཀྱི་འདུག་པས། རྗོད་བྱེད་སྒྲ་ཡོད་པའི་རྒྱུ་མཚན་གྱིས་སོ་སོ་ལ་བདེ་སྐྱིད་ཐོབ་ཀྱི་འདུག་སམ་ཐོབ་ཀྱི་མི་འདུག་བ། དེ་ཡིན་དུས་ག་ལ་ད་སྒྲ་རྗོད་བྱེད་སྒྲ་ཡོད་པའི་རྒྱུ་མཚན་གྱིས་དེ་ནས་འདོད་པའི་དོན་དེ་འགྲུབ་ཀྱི་རེད་ཟེར་ན་དེ་འགྲུབ་ཀྱི་མི་འདུག་དེ་འགྲུབ་ན་ད་སྐྱེ་བོ་ཐམས་ཅད་འདོད་པའི་དོན་དེ་སོ་སོའི་བསམ་བློ་ནང་ལོགས་ལ་ཡོད་བསྡད་པ་དེ་ད་འབད་མེད་དུ་ངག་ནས་མར་བརྗོད་པ་དེ་ག་རང་འགྲུབ་ཀྱི་ཡོད་ན་དེ་ནས་སྐྱེ་བོ་ཐམས་ཅད་རེད་བ། སྐྱེ་བོ་ཐམས་ཅད་དཀའ་ལས་རྒྱག་མི་དགོས་པ་རེད་བ། སྐྱེ་བོ་ཐམས་ཅད་ཅིག་གི་ལུས་ངག་ཡིད་གསུམ་གྱི་དཀའ་ལས་རྒྱག་མི་དགོས་པ་ངག་ནས་མར་བརྗོད་པ་དེ་ག་རང་གིས་འདོད་པའི་དོན་འགྲུབ་ཀྱི་ཡོད་ན་སྐྱེ་བོ་ཐམས་ཅད་འབད་མེད་དུ་འདོད་པའི་བདེ་སྐྱིད་འགྲུབ་པ་ཐལ་བའི་སྐྱོན་ཡོང་གི་རེད། འོ་ད་དེ་ཁ་སང་གི་རྩ་བའི་གི་ཚིགས་བཅད་16་པ་དེ་གི་ད་ཁ་སང་ད་བསྐྱར་ཟློས་འདྲ་བོ་དེ་འདྲ་ཞུ་ཡ་བྱས་རེད་བ། ད་དེ་ནས་དེ་རིང་དེ་ནས་མ་རེད་ད། ད་དེ་ཡན་ཆད་ཀྱི་ག་རེ་བཀག་ཡོད་ལབ་ན་ད་ཕྱི་རོལ་པ་གི་ད་རྗེས་ཀྱི་ག་རེ་ཟེར་བ་རེད། བྱེད་པ་པོ་དབང་ཕྱུག་གིས་བཟོས་བཞག་པ་ཡིན་པ་འཇིག་རྟེན་གྱི་གནས་ལུས་ལོངས་སྤྱོད། ད་གནས་དང་ལུས་ལོངས་སྤྱོད་དེ་ཚོ་དབང་ཕྱུག་གིས་བཟོས་བཞག་པ་ཡིན་པ་ཟེར་གི་བཟོས་པ་མ་ཡིན་པ་ད་སྒྲུབ་ཡ་ཅིག་དང་བཟོས་པ་ཡིན་པ་བཀག་ཡ་དེ་འགྲོ་ནས་ད་དེ་རིང་ད་ཕྱི་རོལ་སེར་སྐྱ་པ་ལ་སོགས་པ་བཀག་ཡ་དེ། ཕྱི་རོལ་པ་ལ་ཡང་ད་རིགས་མི་འདྲ་བ་མང་པོ་འདུག་སེར་སྐྱ་པ་དང་གཅེར་བུ་བ་དང་ཟེར་མང་པོ་ཡོད་རེད་བ། ད་སྡེ་ཚན་མང་པོ་འདུག་བ། དེ་ཡིན་དུས་ད་སེར་སྐྱ་པ་དང་གཅེར་བུ་བ་བཀག་པའི་རྩ་བའི་ཚིག་དེ་དེ་རེད། དེ་ནི་སེར་སྐྱ་ལ་སོགས་ཀྱིས། མིག་སོགས་ཆེ་ཡང་སེམས་ག་རེ་ཟེར། མིག་སོགས་གསོག་ཕྱིར། མི་དག་གསོག་ཕྱིར་ཡང་སེམས་མེད། སྲོག་དང་ཤུན་པ་བཤུས་ན་ནི། དེ་ནས་ག་རེ་ཟེར། སྲོག་དང་ཤུན་པ་བཤུས་ན་ནི། ཕྱི་བཞིན་སེམས་ལྡན་བཅད་པ་ཡིན་ཟེར། ད་དེ་ཡིན་དུས་གྲངས་ཅན་སེར་སྐྱ་པ་དེ་གིས་ད་སེར་སྐྱ་པ་དེ་གིས་ག་རེ་འདུག་ག་ལབ་ན་ཁོ་རང་གི་གཏན་ཚིགས་འདྲ་བོ་ཡོད་ན་ད་དེའི་རྩ་བ་དེ་ག་རེ་ཟེར། ས་སོགས་ཀྱི་མི་དག་ག་རེ་ཟེར། མི་དག་གསོག་ཕྱིར་ཡང་སེམས་མེད། ད་རྩ་བ་དེ་གི་མཆོད་བརྗོད་འདྲ་བོ་ཞུས་པས་མཆོད་པ་བརྗོད་པས་ན་མཆོད་བརྗོད་འདྲ་བོ་བཀོད་པས་ན་ང་རང་ཚོ་སེམས་ཀྱི་བདེ་བ་ཆོས་ཅན་ཟེར་བ། སེམས་ཀྱི་བདེ་བ་ཆོས་ཅན། སེམས་མེད་པ་ཡིན་ཏེ་མི་རྟག་པ་དང་སྐྱེ་བའི་ཆོས་ཅན་ཡིན་པའི་ཕྱིར་ལབ་ཡ་སྦྱོར་བ་དེ་འདྲས་ཅིག་བཀོད་ཀྱི་ཡོད་ད། སེམས་ཡོད་མ་རེད་ཟེར་བ། བདེ་བ་ལ་སོགས་པ་དེ་ཚོ་སེམས་ཡོད་མ་རེད། མི་རྟག་པ་རེད། དེ་ནས་སྐྱེ་བའི་སྐད་ཅིག་སྐྱེ་བའི་གི་ཆོས་ཅན་རེད། སྐྱེ་བ་ཅན་རེད་ཟེར་ལབ་ཡོང་དུས་ད་རང་ལུགས་ཀྱིས་ད་ཕར་དགག་གི་ཡོད་རེད་བ། ད་ཁྱབ་པ་ཡོད་མ་རེད། མི་རྟག་པ་དང་སྐྱེ་བའི་ཆོས་ཅན་ཡིན་ན་སེམས་མེད་པའི་ཁྱབ་པ་ཡོད་མ་རེད། ད་འགྲོ་བ་སེམས་ཅན་གང་ག་མི་རྟག་པ་རེད། སེམས་ཡོད་རེད། མི་རྟག་པ་རེད། སྐྱེ་བའི་ཆོས་ཅན་རེད། སྐྱེ་བའི་གི་ད་སྐྱེ་བ་ཅན་རེད། དེ་ཡིན་དུས་ག་ལ། རྟགས་དེ་ཡིན་ན་ད་དེ་ཡིན་པས། སེམས་ག་རེ་ཟེར་གསལ་བ་ཡིན་པས་ཁྱབ་པ་མེད་པ། ཁྱབ་པ་མེད་པ་ཐོག་ནས་དེ་ནི་དགག་པ་རྒྱག་ཡ་དེ་རེད་བ། མི་རྟག་པ་ཡིན་པ་དང་སྐྱེ་བ་ཡིན་ན་སེམས་མེད་ཡིན་པས་ཁྱབ་ཀྱི་མ་རེད། ད་ང་རང་ཚོ་གང་ག་ལོ་མི་རྟག་པ་རེད། སྐྱེ་བ་རེད། རེད་བ། སྐྱེ་བའི་ཆོས་ཅན་རེད། ཨ་ནི་སེམས་ཡོད་རེད་ཟེར་བ། སེམས་ཡོད་པའི་ཆ་ཞིག་དང་སེམས་མེད་པའི་ཆ་ཞིག་ད་མི་རྟག་པ་དང་། མི་རྟག་པ་དང་སྐྱེ་བ་ཅན་ལ་སེམས་ཡོད་མཁན་ཅིག་དང་སེམས་མེད་མཁན་ཅིག་ཡིན་དགོས་རེད་བ། སེམས་ཡོད་མཁན་དེ་འགྲོ་བ་མི་གང་ག་ལོ། འགྲོ་བ་མི་དང་ད་འགྲོ་བ་རིགས་དྲུག་གི་སེམས་ཅན་གང་ག་ལོ་ད་སེམས་ཡོད་མཁན་ཤ་སྟག་རེད། འོ་ད་དེ་ཚོ་སེམས་ཡོད་པར་སྒྲུབ་ཡ། ཡིན་དུས་མི་རྟག་པ་དང་སྐྱེ་བ་ཡིན་ན་སེམས་མེད་པའི་ཁྱབ་པ་མེད་པར་སྒྲུབ་ཡ་དེ་ད་གཅེར་བུ་ག་རེ་ཟེར་དྲང་སྲོང་སེར་སྐྱ་ལ་དགག་པ་འགྲོ་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡ། གཅེར་བུ་བ་ད། ཕྱི་རོལ་མུ་སྟེགས་པ་གཅེར་བུ་བ་གིས་འབྱུང་བཞི་སེམས་ལྡན་ཡིན་པར་སྒྲུབ་ཡ་དེ་གཏན་ཚིགས་ག་རེ་འགོད་དགོས་ལབ་ན། འབྱུང་བཞི་ཆོས་ཅན་སེམས་ལྡན་ཡིན་ཏེ་ཤུན་པ་བཤུས་ནས་འཆི་བའི་ཕྱིར་ཟེར། ད་དེ་འདྲས་ཀྱི་དཔྱད་པ་བྱས་ནས་ད་འབྱུང་བཞི་སེམས་ལྡན་ཡིན་པར་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་ད་རང་ལུགས་ཀྱི་འབྱུང་བཞི་སེམས་ལྡན་མ་རེད། འབྱུང་བཞི་ཟེར་ཡ་དེ་ད་ཅིག་གི་སེམས་མེད་བེམ་པོ་ཅིག་རེད། ད་བེམ་པོ་ཅིག་རེད། ཡིན་དུས་སེམས་མེད་སེམས་ལྡན་ཟེར་དུས་ད་སྲོག་ཅན་སྲོག་ལྡན་ཅིག་དགོས་ཀྱི་ཡོད་རེད། སྲོག་ཡོད་དེ་ཉིད་ཅིག་དགོས་ཀྱི་ཡོད་རེད། སྲོག་ཡོད་དེ་ལ་སེམས་རྣམ་ཤེས་དང་དེ་ཚོ་ཆ་ཚང་ལྡན་དེ་ཉིད་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད། སྲོག་མེད་བེམ་པོ་ཅིག་ལ་ཡ་ག་རེ་ཟེར་དགོས་རེད། སེམས་མེད་སེམས་ཡོད་ཟེར་ན་ནོར་འཁྲུལ་རེད། ད་ལྟ་དེ་ཡ་ནི་ཕྱི་རོལ་གཅེར་བུ་བ་ལ་སོགས་པ་གྲངས་ཅིག་གི་ཅིག་ག་རེ་ཟེར་འབྱུང་བཞི་དེ་འདྲའི་འགའ་ཤས་ལྐོག་པ་བཤུས་ནས་པགས་པ་བཤུས་ནས་འཆི་འགྲོ་གི་འདུག་ཟེར་དུས་ག་ལ། ད་འཆི་ཟེར་དུས་ག་ལ་ད་དངོས་གནས་བྱས་ན་འཆི་བའི་ཐ་སྙད་འཇུག་ས་དེ་སྲོག་ཡོད་ས་ཅིག་ལ་འཆི་བའི་ཐ་སྙད་འཇུག་གི་རེད་མ་གཏོགས། རྦད་དེ་དངོས་པོ་རིང་ས་གང་ག་ལོ་མར་འགག་པ་དེ་ལ་འཆི་བའི་ཐ་སྙད་འཇུག་གི་ཡོད་མ་རེད། དེ་ཡིན་དུས་ག་ལ་འབྱུང་བཞི་དེ་ཤུག་པ་བཤུས་ད་པགས་པ་བཤུས་ཡོང་དུས་ག་ལ་སྐམ་འགྲོ་གི་རེད་ཟེར་གི་རེད་མ་གཏོགས། ང་ཚོས་ཐ་སྙད་སྦྱར་དུས་འཆི་ཟེར་གི་མ་རེད་བ། སྐམ་འགྲོ་གི་འདུག་སྐམ་འགྲོ་གི་འདུག་ལབ་གི་རེད་བ། ད་སྐམ་འགྲོ་ཡ་དེ་ག་རེ་ཟེར་ན་ཁོ་རང་གི་ཡ་ཅིག་གི་བརླན་ཞིང་གཤེར་བ་བྱེད་ས་གི་ད་མཐུན་རྐྱེན་དེ་ཚོ་མེད་པ་བཟོས་ཤིང་ད་པགས་པ་བཤུས་ཡོང་དུས་ག་ལ་ད་ག་རེ་ཟེར་བ་ད། དེ་གི་ག་རེ་ཟེར་བ་ད་ཡ་གི་འབྱུང་བཞི་ཡ་བརླན་པའི་བརླན་གྱི་གནས་ས་འདྲ་བ་དེ་གཏོར་བཞག་དུས་དེ་ནི་སྐམ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ད་འཆི་བའི་སྐད་ཆ་མ་རེད། ཤུན་པ་བཤུ་ཡ་དེ་ཡང་ཤུན་པ་བཤུས་ནས་འཆི་ཡ་དེ་ཡང་ད་དེ་རེད། ག་རེ་ཟེར་བ་རེད། ཁོ་རང་གི་འཚོ་རྟེན་འདྲ་བོ་དེ་ཡང་ཅིག་གི་ག་རེ་ཟེར་བརླན་ཞིང་གཤེར་བ་བྱེད་ཡ་གི་རྐྱེན་འདྲ་བོ་དེ་མེད་པ་བཟོས་པ་ཡིན་ཙང་ད་ཁོ་བརླན་པའི་ཤན་དེ་འགག་པ་རེད་མ་གཏོགས་འཆི་ཟེར་གི་མ་རེད། ད་དེ་ཡིན་དེའི་རྩ་བ་དེ་གི་དྲང་སྲོང་སེར་སྐྱ་པ་བདེ་བ་ལ་སོགས་པ་སེམས་མེད་པ་དགག་ཡ་དེ་དང་དེ་ནས་རེད་བ། འབྱུང་བཞི་དེ་ཚོ་སེམས་ལྡན་ཡིན་པ་དགག་ཡ་དེ་རྩ་བ་དེ་རེད། དེ་རེད་དེ་རེད། དེ་ནས་དེ་གཞུག་གུ་དེ་ལ་ཡ་ད་ང་རང་ཚོ་གཏན་ཚིགས་འདྲ་བོ་ཅིག་བཀོད་པས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་པས་ན་བྱས་པ་རྟགས་སུ་སོང་ནས་དེ་ནས་སྒྲ་མི་རྟག་པ་སྒྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བྱས་པ་དེ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་གྲུབ་པ་ཡིན་ན་ཕྱོགས་ཆོས་གྲུབ་པ་རེད། སྒྲ་དེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་མཐུན་པ་མ་གྲུབ་པ་ན་ཕྱོགས་ཆོས་མ་གྲུབ་པ་རེད། རེད་བ། དེ་འདྲ་ཡིན་ཙང་ད་དེ་གསུངས་བཞག་དེ་གྲུབ་མ་གྲུབ་སྐད་ཆ་དེ་གསུངས་བཞག་པ་དེ་རྩ་བ་དེ་རེད། དངོས་པོ་ངོ་བོ་མ་གྲུབ་ན་ཚུལ་དེ་གྲུབ་ན་མ་གྲུབ་ཀྱང་ཁྱད་པར་གནོད་བྱེད་མ་ཡིན་ཏེ་སྒྲ་ཡི་ནམ་མཁའ་ལ་བརྟེན་བཞིན་ཟེར། ད་དངོས་པོ་ངོ་བོ་ཟེར་དུས་ག་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་ག་ལ་བྱས་པ་དེ་ད་དངོས་པོ་ཟེར་གྱི་ཡོད་རེད། ད་སྒྲ་མི་རྟག་པ་སྒྲུབ་ཡག་གི་ད་ཁྱབ་བྱེད་ཀྱི་གཏན་ཚིགས་དེ་རེད། ད་གཏན་ཚིགས་ཀྱི་རྟགས་དེ་རེད་བ། དེ་ཡིན་དུས་རྟགས་དེ་ཆོས་ཅན་སྟེང་དུ་འགོད་ཚུལ་དང་མཐུན་པ་མ་གྲུབ་ན་ད་མ་གྲུབ་པ་རེད། ཕྱོགས་ཆོས་མ་གྲུབ་པ་རེད། རེད་བ། ཕྱོགས་ཆོས་མ་གྲུབ་པའི་ཚུལ་དེ་འཐད་པ་རེད། ད་དེ་རྟགས་དེ་ཆོས་ཅན་སྟེང་དུ་མ་གྲུབ་ན་མ་གྲུབ་པ་ཟེར་གྱི་རེད། རེད་བ། མ་གྲུབ་པའི་གཏན་ཚིགས་ཟེར་གྱི་རེད། ཡང་ནི་ཕྱོགས་ཆོས་དེ་རྟགས་དེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་མཐུན་པར་གྲུབ་པ་ཡིན་ན་ཕྱོགས་ཆོས་གྲུབ་པ་ཟེར་གྱི་རེད། རེད་བ། རྟགས་དེ་གི་ཕྱོགས་ཆོས་གྲུབ་པ། རྟགས་དེ་གི་ཕྱོགས་ཆོས་གྲུབ་པ་ཡིན་ན་ཡང་རྟགས་དེ་གི་ཁྱད་པར་ལ་མ་གྲུབ་པ་ཡིན་ན་ཕྱོགས་ཆོས་གྲུབ་པ་ལ་གནོད་པ་མེད་པར་གསུངས་ཤིང་། ད་གནོད་པ་ཡོད་མ་རེད་གསུངས་པ་ད་དེ་རེད། རྟགས་དེ་སྒྲ་དེ་བྱས་པའི་བྱས་པ་ཡིན་པར་སྒྲུབ་ཡ་རེད་བ། བྱས་པ་ཡིན་པར་སྒྲུབ་པ་དེ་ཕྱོགས་ཆོས་གྲུབ་པ། རྟགས་དེ་བྱས་པའི་སྟེང་དུ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་གྲུབ་པ་དེ་ཕྱོགས་ཆོས་གྲུབ་པ་ཟེར་རེད། ཨ་ནི་རྟགས་དེ་བྱས་པ་རེད། བྱས་པ་གི་ཁྱད་པར་དེ་ད་ག་རེ། བྱས་པའི་བུམ་པ། ད་དེ་འདྲ་བཞག་ཆོག་མ་འགྲོ། བྱས་པའི་བུམ་པ་བྱས་པའི་ཀ་བ་ཟེར། བྱས་པ་ཡིན་པས་ད་བུམ་པ་དང་ཀ་བ་ལ་སོགས་པ་དེ་ཚོ་ད་སྒྲ་དེ་བྱས་པའི་བུམ་པ་ལ་འགྲོ་གི་མ་རེད། བྱས་པའི་ཀ་བ་ལ་འགྲོ་གི་མ་རེད། ཨ་ནི་ལབ་པས་ན་དེ་མ་གྲུབ་ན་ཡིན་ནའང་རྟགས་ཀྱི་ཁྱད་པར་ལ་མ་གྲུབ་པ་ཡིན་ན་ཡང་བྱས་པ་དེ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་གྲུབ་པ་ལ་གནོད་བྱེད་གང་མི་འདུག་ཟེར་བ། རྟགས་ཀྱི་ཁྱད་པར་མ་གྲུབ་པ་རྟགས་སུ་བཀོད་ནས་བྱས་པ་དེ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་གྲུབ་ཀྱི་མ་རེད་ཟེར་ལབ་པས་ན་དེ་གནོད་བྱེད་འགྲོ་གི་མ་རེད། དཔེར་ན་ག་རེ་རེད་ཟེར་ན་སྒྲ་ཡི་སྟེང་དུ་ནམ་མཁའ་ལ་བརྟེན་པའི་བྱས་པ་མ་གྲུབ་པ་ཡིན་ན་ཡང་སྒྲ་ཡི་སྟེང་དུ་བྱས་པ་གྲུབ་པ་དེ་ཡོང་གི་ཡོད་རེད། དེ་གནོད་བྱེད་འགྲོ་ཐུབ་ཀྱི་མ་རེད་རོ། དཔེར་ན་སྒྲ་ཡི་སྟེང་དུ་ནམ་མཁའ་ལ་བརྟེན་པའི་བྱས་པ་གྲུབ་ཀྱི་ཡོད་མ་རེད་བ། ནམ་མཁའ་ལ་བརྟེན་པའི་བྱས་པ་མ་གྲུབ་པ་ཡིན་ན་ཡང་སྒྲ་ཡི་སྟེང་དུ་བྱས་པ་གྲུབ་ཀྱི་ཡོད་རེད། སྒྲ་ཡི་སྟེང་དུ་བྱས་པ་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་གྲུབ་ཡོང་དུས་བྱས་ཙང་ད་རྟགས་དེ་གི་ཕྱོགས་ཆོས་མ་གྲུབ་པ་ལ་གནོད་བྱེད་གང་ཡང་མི་འདུག་རྟགས་ཀྱི་ཁྱད་པར་དུ་བྱས་རྟགས་ཀྱི་ཁྱད་པར་ལ་མ་གྲུབ་པ་ཡིན་ན་ཡང་རྟགས་དེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་མཐུན་པ་གྲུབ་པ། འགོད་ཚུལ་དང་མཐུན་པ་ཡོད་པ་ཉིད་དུ་གྲུབ་པ་དེ་ལ་ཕྱོགས་ཆོས་གྲུབ་པ་ཟེར་གྱི་ཡོད་རེད། དེ་ལ་ཡང་གནོད་བྱེད་གང་མི་འདུག་གནོད་བྱེད་དེ་འདི་འདྲ་བཏང་བས་ན་གནོད་བྱེད་འགྲོ་གི་མ་རེད་ཟེར་གྱི་རེད་བ། རྟགས་ཀྱི་ཁྱད་པར་ལ་མ་གྲུབ་པ་རྒྱུ་མཚན་དུ་བཀོད་ནས་རྟགས་དེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་གྲུབ་ཀྱི་མི་འདུག་གནོད་བྱེད་བཏང་བས་ན་གནོད་བྱེད་འགྲོ་གི་མ་རེད་ཟེར་གྱི་ད་རྩ་བ་དེ་རེད། རེད་བ། ཕྱོགས་ཆོས་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ཡང་ད། ཕྱི་རོལ་བྱེ་བྲག་པ། འུག་པ་པ་བྱེ་བྲག་པ་ཟེར་མིང་གི་རྣམ་གྲངས་རེད། དེ་ནས་རང་ལུགས་སངས་རྒྱས་པ་གིས་བྱེ་བྲག་པ་ལ་ཡང་རྡུལ་ཕྲན་མི་རྟག་པ་ཡིན་པར་སྒྲུབ་པའི་གཏན་ཚིགས་བཀོད་བཞག་པ་དེ་ད་རྡུལ་ཕྲན་མི་རྟག་པ་ཡིན་པར་བཀོད་པའི་ད་རྡུལ་ཕྲན་ཟེར་ཡ་ཅིག་ཡོད་རེད་རོ། རྡུལ་ཕྲན་དངོས་པོ་རྡུལ་ཕྲན་དེ་མི་རྟག་པ་ཡིན་པར་སྒྲུབ་པའི་སྒྲུབ་བྱེད་བཀོད་བཞག་པ་དེ་རྩ་བ་དེ་རེད་ད། སྒྲ་མ་གྲུབ་ཀྱང་དངོས་པོ་ནི། འོ་དེ་ནས་གྲུབ་ན་གྲུབ་པར་འགྱུར་ཏེ་དཔེར། འུག་པ་པ་ལ་སངས་རྒྱས་པས་ལུས་སོགས་སྒྲུབ་བྱེད་བཤད་པ་བཞིན་ཟེར། ད་དེ་ཡིན་དུས་ཕྱི་རོལ་མུ་སྟེགས་ཕྱི་རོལ་ད་ལྟ་དེ། བྱེ་བྲག་པ། འུག་པ་པ་ཟེར་དུས་བྱེ་བྲག་པ་རེད་རོ། བྱེ་བྲག་པ་དེ་ལ་ཡང་ད་བསམ་བློ་ནང་ལ་ག་རེ་ཟེར་ན་ཁོ་བྱེ་བྲག་པའི་གི་རྩ་བའི་དམ་བཅའ་ཟེར་ནས་མི་འདུག་རྡུལ་ཕྲན་དེ་རྟག་པ་རེད་ལབ་པ། རྡུལ་ཕྲན། རྡུལ་ཕྲན་དངོས་པོ་དེ་ཚོ་ད་ང་ཚོ་རྡུལ་ཕྲན་ཟེར་དུས་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་རྡུལ་གྱི་ཡོད་རོ། ས་འབྱུང་བ་བཞི་གི་རྡུལ་གྱི་ཡོད་རོ། རྡུལ་ཕྲན་དེ་ཚོ་རྟག་པ་རེད་ལབ་པ། ད་རྡུལ་ཕྲན་རྟག་པ་དགག་པ་ང་ཚོ་སྤྱོད་འཇུག་ནང་ལ་མཐོང་ཡོང་གི་འདུག་ཁ་སང་དེ་དབུ་མ་རིན་ཆེན་ཕྲེང་བའི་གཞུང་ནང་ལ་ཡོད་ས་ཡོད་ད། ད་གཙོས་དབུ་མ་རིན་ཆེན་ཕྲེང་བའི་ནང་ཡོད་ས་ཡོད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་གི་ད་ཤེས་རབ་ལེའུ་ཁ་ཐུག་དེ་ལ་ཡང་ད་ཅིག་གི་བྱེ་བྲག་པའི་རྡུལ་ཕྲན་རྟག་པ་འདོད་པ་དེ་ལ་དགག་པ་སྐྱོན་བཞག་པ་ཅིག་ཡོད་རེད། གཞུང་དེ་ཚོ་ནང་ཡོད་རེད་རོ། དེ་ཡིན་དུས་ད་ད་ལྟ་དེ་རྩ་བའི་ནང་ལོགས་ལ། བྱེ་བྲག་པ་འུག་པ་པ་འདི་གཉིས་ཀྱིས་རྡུལ་ཕྲན་རྟག་པ་རེད་ལབ་པ་རེད་རོ། རྡུལ་ཕྲན་རྟག་པ་ཡིན་དུས་ག་ལ། ད་ལྟ་དེ། རང་སྡེ་སངས་རྒྱས་པའི་གི་བྱེ་བྲག་པ་ལ་ཡང་རྡུལ་ཕྲན་མི་རྟག་པ་ཡིན་པར་སྒྲུབ་པའི་གཏན་ཚིགས་དེ་ག་རེ་བཀོད་ལབ་ན། འབྱུང་བཞི་གི་རྡུལ་ཕྲན་ཆོས་ཅན་མི་རྟག་སྟེ་ལུས་ཅན་ཡིན་པའི་ཕྱིར་ཟེར་ལབ་རེད་ད། གཏན་ཚིགས་དེ་དེ་བཀོད་ཀྱི་ཡོད་རེད། དེ་བཀོད་ཡོང་དུས་དེ་འདྲ་བའི་གི་ལུས་ཅན་དེ་སྒྲ་ཡི་སྟེང་དུ་འགྲོ་གི་ཡོད་མ་རེད། ད་ཁས་ལེན་གྱི་ཡོད་མ་རེད་བ། འོ་ད་བྱེ་བྲག་པ་གི་ལུས་ཅན་དེ་འབྱུང་བཞི་གི་སྟེང་དུ་གྲུབ་པ་དེ་སྒྲ་ཡི་སྟེང་དུ་གྲུབ་པ་དེ་ཁས་ལེན། སྒྲ་ཡི་སྟེང་དུ་གྲུབ་པ་དེ་ཁས་ལེན་གྱི་ཡོད་མ་རེད། བྱེ་བྲག་པས་སྒྲ་ཡི་སྟེང་དུ་མ་གྲུབ་ཀྱང་། རེད་བ། བྱེ་བྲག་པ་གི་གཟིགས་པ་དང་བྱེ་བྲག་པའི་ངོ་ལ་ལུས་ཅན་དེ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པ་ཉེ་བ་ཉིད་མ་གྲུབ་ཀྱང་། ད་དངོས་པོ་དེ་གྲུབ་ན་ཟེར་དུས་ལུས་ཅན་གྲུབ་ན་མི་རྟག་པ་ཡིན་པར་གྲུབ་དགོས་པའི་དཔེར་ད། ལུས་ཅན་གྲུབ་ན་ཟེར་དུས་ལུས་ཅན་དངོས་པོ་དེ་གྲུབ་པ་ཡིན་ན། ལུས་ཅན་དངོས་པོ་ཟེར་དུས་ད་ལུས་ཅན་ཟེར་དུས་ག་ལ། ད་ལྟ་དེ་རེད་རོ། ག་རེ་ཟ། གཟུགས་ཅན་ཟེར་སོ། ཐོགས་བཅས་ཀྱི་གཟུགས་ཟེར་སོ་རོ། ཐོགས་བཅས་ཀྱི་གཟུགས་དེ་དང་པོ་ཆུང་ཆུང་རྡུལ་ཕྲན་བསགས། རྡུལ་ཕྲན་ཆུང་ཆུང་ནས་ཡར་བསགས་བྱས་ནས་དེ་ནས་ད་ཕར་ཐོགས་བཅས་ཀྱི་གཟུགས་རེད་བ། གཟུགས་ཅན་གཅིག་གཅིག་ལ་ཕར་ཐོགས་ནས་གཟུགས་ཅན་གཅིག་གཅིག་གོ་ས་ལ་ཡང་གཟུགས་ཅན་གཞན་གཅིག་གེགས་བྱེད་པ་དེ་ལ་ཐོགས་བཅས་ཟེར་གྱི་འདུག་ད་དེ་འདྲ་བའི་རྡུལ་ཕྲན་དེ་ཚོ་ལུས་ཅན་རེད་ལབ་ཡོང་དུས་ག་ལ་བྱེ་བྲག་པའི་ངོ་ལ་གྲུབ་ཀྱི་ཡོད་མ་རེད་བ། ཡིན་ན་ཡང་ད་རང་སྡེ་གི་ཕར་བཀོད་ཡོང་དུས་ག་ལ་བྱེ་བྲག་པ་ཁྱེད་རང་གི་ངོ་ལ་ཡང་ལུས་ཅན་དེ། རྡུལ་ཕྲན་གྱི་སྟེང་དུ་མ་གྲུབ་པ་ཡིན་ན་ཡང་ལུས་ཅན་དངོས་པོ་དེ་གྲུབ་པ་ཡིན་ན། ལུས་ཅན་གྲུབ་པ་ཡིན་ན་མི་རྟག་པ་གྲུབ་དགོས་ཀྱི་རེད་ད། ད་བྱེ་བྲག་པ་ཁྱེད་རང་ངོ་ལ་ཡང་མི་རྟག་པ་ཡིན་པར་སྒྲུབ་པའི་རྟགས་བཀོད་དགོས་བྱུང་ན་ལུས་ཅན་ཡིན་པའི་ཕྱིར། ཐོགས་བཅས་ཀྱི་གཟུགས་ཡིན་པའི་ཕྱིར་ལབ་དགོས་ཀྱི་རེད་ད་ཟེར། ད་དེ་ཡིན་དུས་ལུས་ཅན་དངོས་པོ་གྲུབ་ན། དེ་ནས་མི་རྟག་པ་ཡིན་པར་གྲུབ་དགོས་པའི་དཔེ་དེ། དེ་ནས་རང་སྡེ་སངས་རྒྱས་པའི་གི་འོག་པ་ལ་ཡང་གཏན་ཚིགས་ག་རེ་བཀོད་རེད་ཟེར་ན། རྡུལ་ཕྲན་ཆོས་ཅན། འབྱུང་བཞིའི་རྡུལ་ཕྲན་ཆོས་ཅན། མི་རྟག་སྟེ་ལུས་ཅན་ཡིན་པའི་ཕྱིར་ཟེར་བཀོད་པ་རེད། ད་དེ་གས་ག་རེ་བཀོད་པ་ལབ་ན། བྱེ་བྲག་པ་ཁྱེད་རང་ངོ་ལ་ཡང་རྡུལ་ཕྲན་དེ་མི་རྟག་པར་སྒྲུབ་དགོས་ཀྱི་ཡོད་ན་གཏན་ཚིགས་དེ་རེད་བྱས་ནས། དེ་ནི་རང་སྡེ་སངས་རྒྱས་པའི་ཕར་བཤད་བཞག་པ། ད་བཀོད་བཞག་པའི་གཏན་ཚིགས་དེ་རེད་ཟེར་བ། བྱེ་བྲག་པ་ཁོ་རང་གིས་རྡུལ་ཕྲན་རྟག་པ་ཁས་ལེན་གྱི་ཡོད་རེད་བ། རྡུལ་ཕྲན་མི་རྟག་པ་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་ནང་པ་སངས་རྒྱས་པའི་གིས་བྱེ་བྲག་པའི་ངོ་ལ་ཡང་རྡུལ་ཕྲན་མི་རྟག་པར་སྒྲུབ་པའི་ཕྱིར་གཏན་ཚིགས་བཀོད་ཡ་དེ་དེ་རེད། དེ་གསུང་གི་འདུག་རེད་བ། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡང་། ད་ང་ཚོ་གཏན་ཚིགས་དེ་ལ་མ་འཁྲུལ་བ་དང་མ་ངེས་པ་དང་ད་དེ་འདྲས་ཀྱི་གཏན་ཚིགས་དེ་ཡོང་གི་རེད་བ། གཏན་ཚིགས་རྣམ་དག་གཏན་ཚིགས་རྣམ་དག་ལབ་པས་ན། གཏན་ཚིགས་ད་རྣམ་དག་ཟེར་བ་རེད། གཏན་ཚིགས་ལྟར་སྣང་། གཏན་ཚིགས་ཡང་དག་ཟེར་ལབ་རེད་བ། གཏན་ཚིགས་ཡང་དག་དེ་ལ་རྟགས་གྲུབ་པ། ཁྱབ་པ་གྲུབ་པ། ཕྱོགས་ཆོས་གྲུབ་པ། ད་རྗེས་ཁྱབ་གྲུབ་པ། ཚུལ་གསུམ་གྲུབ་དགོས་རེད་བ། གཏན་ཚིགས་ལྟར་སྣང་དེ་ཚོ་ལ་ཡང་རྟགས་མ་གྲུབ་པ། ཁྱབ་པ་མ་གྲུབ་པ་དེ་འདྲ་ཡོང་གི་འདུག་བ། ཡིན་དུས་ག་ལ་ད་ཁྱབ་པ་མ་གྲུབ་པ་རྟགས་མ་གྲུབ་པ་དང་དེ་འདྲ་ཡིན་ན་ནི་ད་འཁྲུལ་བ་རེད། རེད་བ། གཏན་ཚིགས་དེ་རྟགས་ཀྱི་ཆ་ནས་མ་གྲུབ་པ་རེད་བ། གཅིག་གི་ཁྱབ་པ་འགལ་དེ་ཡ་རེད་བ། ཁྱབ་པ་མ་གྲུབ་པ་དེ་འདྲ་ཡོད་པ་ཡིན་ན་དེ་ནི་དོན་ལ་འཁྲུལ་བ། རྟགས་ལ་འཁྲུལ་བ། དེ་ནས་གཅིག་གི་ཁྱབ་པ་འགལ་བ་དེ་འདྲ་ཡོད་པ་ཡིན་ན། ད་དེ་འདྲ་ཡོད་པ་ཡིན་ན་དེ་འདྲ་བའི་སྒྲུབ་བྱེད་དེ་སྐྱོན་ཅན་དུ་ཤེས་པ་བྱེད་དགོས་རེད། སྒྲུབ་བྱེད་དེ། སྒྲུབ་བྱེད་དེ་སྐྱོན་ཅན་ཡིན་པ་ཤེས་པ་བྱེད་དགོས་རེད་གསུང་ཡག་གི་རྩ་བ་དེ་རེད། དེ་ཉིད་འཁྲུལ་ལ་སོགས་ཡིན་ན། སྒྲ་ནི་འཁྲུལ་པ་མིན་ན་ཡང་། སྒྲུབ་བྱེད་སྐྱོན་ཅན་ཤེས་བྱ་སྟེ། དངོས་ལས་དངོས་པོ་གྲུབ་ཕྱིར་རོ། ད་དེའི་ཡོག་ལ། རྟགས་དང་དོན་དག་ལ་འཁྲུལ་བ། ཁྱབ་པ་འགལ་བ། རྟགས་དེ་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་དེ་འདྲ་ཡོད་ན། དེ་འདྲ་བའི་གི་སྦྱོར་བ་བཀོད་བཞག་རྒྱུ་གི་གཏན་ཚིགས་དེ་ཚོ་གཏན་ཚིགས་ལྟར་སྣང་ཡིན་པ་ཤེས་པ་བྱེད་དགོས་རེད། རེད་བ། སྒྲ་ལ་འཁྲུལ་པ་མིན་ན་ཡང་དེ་ཚོ་གཏན་ཚིགས་དེ་ཚོ་འཁྲུལ་བ་ཡིན་པ་ཤེས་པ་བྱེད་དགོས་རེད། རེད་བ། དོན་ལ་འགལ་བ་ཡོད་པའི་གི་གཏན་ཚིགས་རེད་བ། དེ་ནས་ཁྱབ་པ་འགལ་བའི་གི་གཏན་ཚིགས། རྟགས་དེ་ཆོས་ཅན་གྱི་སྟེང་དུ་མ་གྲུབ་པའི་གཏན་ཚིགས་དེ་ཚོ་གང་ག་ལོ་ད་ཆོས་ཅན་གཏན་ཚིགས་ལྟར་སྣང་ཡིན་པ་ཤེས་པ། ད་དེ་ཡིན་དུས་ང་ཚོ་རྣམ་འགྲེལ་ལེའུ་དང་པོ་ནང་ལོགས་ལ་ཡང་གཏན་ཚིགས་ལྟར་སྣང་གཏན་ཚིགས་ཡང་དག་ཟེར་ཡོང་གི་རེད་བ། གཏན་ཚིགས་ལྟར་སྣང་དེ་ལ་ཡང་ད་མ་འཁྲུལ་བའི་གཏན་ཚིགས་མ་ངེས་པའི་གཏན་ཚིགས་ཟེར་གཏན་ཚིགས་དེ་བཤད་ཀྱི་ཡོད་རེད་བ། གཏན་ཚིགས་ཡང་དག་དེ་ལ་ཡང་འབྲས་རྟགས་ཡང་དག་རང་བཞིན་རྟགས་ཡང་དག་མ་དམིགས་པའི་གཏན་ཚིགས་ཡང་དག་བྱས་ནས་གཏན་ཚིགས་བཤད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དོན་ལ་འགལ་བ་ཡོད་པ། ཁྱབ་པ་འགལ་བ། དེ་ནས་རྟགས་མ་གྲུབ་པ་དེ་འདྲས་ཀྱི་སྦྱོར་བ་བཀོད་བཞག་རྒྱུ་གཏན་ཚིགས་དེ་སྐྱོན་ཅན་རེད། སྐྱོན་ཅན་ཡིན་པ་ཤེས་དགོས་རེད། སྒྲ་ལ་འཁྲུལ་པ་མེད་ན་ཡང་སྦྱོར་བ་དེ་ཚོ་གཏན་ཚིགས་དེ་ཚོ་སྐྱོན་ཅན་ཡིན་པ་ཤེས་དགོས་ཀྱི་རེད། ཤེས་པ་བྱེད་དགོས་རེད། གཏན་ཚིགས་རྣམ་དག་དེ་ག་རེ་ཟེར་ན། དངོས་ལས་དངོས་པོ་གྲུབ་ཕྱིར་རོ་ཟེར་གི་ད་ཚིག་ཕྱི་མ་དེ་གིས་དངོས་པོ་ལས་དངོས་པོ་གྲུབ་པ་རེད་ཟེར་དུས་ག་ལ་འབྲས་རྟགས་ཡང་དག་དང་རང་བཞིན་རྟགས་ཡང་དག་བཤད་ཀྱི་འདུག་བ། དངོས་པོ་འབྲས་བུ་ལས་རྒྱུ་གྲུབ་པ། ཁྱབ་བྱ་ལས་ཁྱབ་བྱེད་གྲུབ་པའི་གཏན་ཚིགས་དེ་ཚོ་སྐྱོན་ཅན་མ་རེད། སྐྱོན་ཡང་ད་ཡང་དག་པའི་གཏན་ཚིགས་ཡིན་པ་ཤེས་དགོས་རེད་ཟེར་ཤུགས་ཀྱིས་གོ་ཡ་ཡིན་ཟེར་འོང་། ད་དངོས་ལས་དངོས་པོ་གྲུབ་ཕྱིར་རོ་ཟེར་དུས་ག་ལ་གཏན་ཚིགས་ཡང་དག་བཤད་ཀྱི་འདུག་བ། ད་ཡ་གི་དོན་ལ་འགལ་བ་དང་ཚིག་ལ་འགལ་བ་དོན་ལ་འགལ་བ་དང་། སྒྲ་ལ་འགལ་བ་མེད་ན་ཡང་དོན་དག་ལ་འགལ་བ་ཁྱབ་པ་འགལ་བ་མ་གྲུབ་པའི་གཏན་ཚིགས་དེ་ཚོ་གཏན་ཚིགས་ཡིན་པ། གཏན་ཚིགས་ལྟར་སྣང་ཡིན་པ་དང་སྐྱོན་ཅན་ཡིན་པ་ཤེས་པ་བྱེད་དགོས་རེད། ད་གཏན་ཚིགས་ལྟར་སྣང་དང་སྐྱོན་ཅན་ཡིན་པ་ཤེས་པར་བྱེད་ཡག་གི་གཏན་ཚིགས་དེ་བཀོད་ལབ་པས་ན་གཏན་ཚིགས་དེ་དེ་རེད། ད་གཏན་ཚིགས་བཀོད་བཞག་རྒྱུ་སྐྱོན་ཅན། སྒྲ་ལ་འཁྲུལ་པ་མེད་ན་ཡང་སྒྲ་ལ་ཡང་ཅིག་གི་འཁྲུལ་བ་དང་ད་ཅིག་གི་སྒྲ་དེ་འཇིག་རྟེན་ནང་ལོགས་ལ་མིང་དེ་ཡོད་པ་ཡིན་ན་དོན་དག་ལ་ཁྱབ་པ་ལ་འགལ་བ་ཡོད་དེ་ཉིད་ཅིག་གིས་ད་གཏན་ཚིགས་བཀོད་པས་ན་དེ་རེད། གཏན་ཚིགས་བཀོད་བཞག་རྒྱུ་གཞུང་དེ་ཤེས་པ་བྱེད་དགོས་ཡ་གཏན་ཚིགས་དེ་རེད། འགྲོ་བའི་ཕྱིར་ན་ལག་ལྡན་ཕྱིར། རྭ་ཅན་གླང་པོ་ཞེས་སྒྲུབ་བྱེད། དེ་ཡི་སྒྲ་ཡི་བརྗོད་བྱ་ནི། གྲགས་པ་ཡིན་གྱི་བརྗོད་དོན་མིན། ད་ཚིགས་བཅད་20་དེ་རེད་བ། འགྲོ་བའི་ཕྱིར་དང་ལག་ལྡན་ཕྱིར། རྭ་ཅན་གླང་པོ་ཞེས་སྒྲུབ་བྱེད་ཟེར། ད་གཏན་ཚིགས་དེ་བཀོད་ཡོང་དུས་ག་ལ་དེ་རེད་བ། རྭ་ཅན་ཟེར་དུས་ག་ལ་བ་ལང་ཁྲ་བོ་ཆོས་ཅན། རྭ་ཅན་ཡིན་ཏེ་འགྲོ་བའི་ཕྱིར་ཟེར། ད་འགྲོ་བ་དེ་རྟགས་བྱས་རེད་བ། དེ་ནས་ཕྲུ་གུ་ཆེ། གླང་པོ་ཆེ་ཕྲུ་གུ་ཆོས་ཅན། གླང་ཆེན་ཡིན་ཏེ་ལག་ལྡན་ཡིན་པའི་ཕྱིར། འགྲོ་བའི་ཕྱིར་དང་ལག་ལྡན་ཕྱིར་རྟགས་འདུག་བ། དེ་ནས་རྭ་ཅན་དང་གླང་ཆེན་དེ་བརྗོད་བྱ་ད་གསལ་བ་དེ་རེད་བ། དེ་ཡིན་པའི་སྒྲུབ་བྱེད་དེ་ད་གཏན་ཚིགས་ལྟར་སྣང་རེད་ཟེར་རེད་བ། སྐྱོན་ཅན་རེད། དོན་ལ་འཁྲུལ་བསྡད་ཡོད་རེད། དོན་ལ་འཁྲུལ་བ་དང་ཚིག་ལ་འགལ་བ་ཡོད་མ་རེད། ད་ཚིག་ལ་ཡང་འཁྲུལ་བ་ཡོད་མ་རེད། ཚིག་དེ་ག་རེ། ད་སྒྲ་ལ་འཁྲུལ་བ་མེད་ཟེར་དུས་སྒྲ་དེ་དཔེར་ན་འགྲོ་བ་དེ་རྭ་ཅན་ཡིན་པ་འཇིག་རྟེན་ནང་གྲགས་པ་ཡོད་ས་རེད། རེད་བ། ལག་ལྡན་དེ་གླང་ཆེན་ཡིན་པ་འཇིག་རྟེན་ན་གྲགས་པ་ཡོད་ཙང་སྒྲ་ལ་འཁྲུལ་བ་ཡོད་མ་རེད། ད་སྒྲ་དེ་འཇིག་རྟེན་ན་གྲགས་ཚོད་དབང་གིས་སྦྱོར་བ་ཡིན་ཙང་སྒྲ་ལ་འཁྲུལ་བ་མི་འདུག་དོན་དག་ལ་འཁྲུལ་བ་རེད། དོན་དག་ལ་འཁྲུལ་བ་ཡིན་ཏེ་འགྲོ་བ་ཡིན་ན་རྭ་ཅན་ཡིན་པས་ཁྱབ་པ་མི་འདུག་རེད་བ། ལག་ལྡན་ཡིན་ན་གླང་ཆེན་ཡིན་པས་ཁྱབ་པ་མི་འདུག་རྭ་ཅན་ག་རེ་ཟ། འགྲོ་བ་ཡིན་མཁན་ལག་ལྡན་ཡིན་མཁན་རྭ་ཅན་མ་ཡིན་པ་དང་གླང་ཆེན་མ་ཡིན་པའི་འགྲོ་བ་དུ་མ་ཡོད་པའི་ཕྱིར། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་མི་དེ་འགྲོ་བ་རེད། རྭ་ཅན་མ་རེད་བ། རེད་བ། འགྲོ་བ་ཟེར་དུས་ག་ལ། ད་ག་རེ་ཟེར་བ་ད། ང་ཚོ་འགྲོ་བ། འགྲོ་བ་དང་ད། འགྲོ་བ་ཟེར་དུས་ག་ལ། དེ་ཡོང་གི་རེད་བ། འགྲོ་བ་ལབ་དུས་ག་ལ་འགྲོ་བ་རིགས་དྲུག་བཞག་མ་རེད། འགྲོ་བའི་ཕྱིར་འགྲོ་བ། འགྲོ་བ། འགྲོ་བའི་ཕྱིར་འགྲོ་བ་ཟེར་བ། འགྲོ་བ་དང་ལག་ལྡན་གཉིས། ད། འགྲོ་བ་ལབ་དུས་ག་ལ་ང་ཚོ་འགྲོ་བ་རིགས་དྲུག་གི་བཤད་དགོས་ན་ད་འགྲོ་བ། འགྲོ་བ་ཟེར་དུས་ག་ལ་འགྲོ་བ་རིགས་དྲུག་ཡོད་རེད་རེད་བ། རྭ་ཅན་མ་ཡིན་པའི་གི་འགྲོ་བ་མང་པོ་ཡོད་རེད་རེད་བ། ད་ང་ཚོ་མི་ལ་ཆ་བཞག་ན་རྭ་ཅན་ཆགས་ཀྱི་ཡོད་མ་རེད། འགྲོ་བ་རེད་དེ་ཡོད་རེད། ཡིན་ན་ཡང་འགྲོ་བ་ལབ་དུས་ག་ལ་རྭ་ཅན་ལ་གོ་ཡ་དེ་འཇིག་རྟེན་ན་གྲགས་ཚོད་ཅིག་ཡོད་ས་རེད། འཇིག་རྟེན་ན་གྲགས་པའི་དབང་གིས་འགྲོ་བ་ཟེར་ཡ་དེ་རྭ་ཅན་ལ་སྦྱོར་ཡ་ཅིག་དང་། ལག་ལྡན་ལབ་དུས་གླང་ཆེན་ལ་སྦྱོར་ཡ་ཅིག་རེད། སྒྲ་ལ་འཁྲུལ་བ་ཡོད་མ་རེད། དོན་དག་ལ་དེ་ཁྱབ་པ་མེད་པ་རེད། རེད་བ། ལག་པ་དང་ལྡན་པ་ཡིན་ན་ལག་ལྡན་ཡིན་པས་གླང་ཆེན་ཡིན་པས་ཁྱབ་པ་མི་འདུག་ལག་ལྡན་ལབ་དུས་ལག་པ་དང་ལྡན་པ་ཟེར་གྱི་ཡོད་ས་རེད་བ། ལག་ལྡན་ལག་པ་དང་ལྡན་པ། ད་ལག་པ་དང་ལྡན་པ་ཡིན་ན་གླང་ཆེན་ཡིན་པས་ཁྱབ་པ་ཡོད་མ་རེད། ང་ཚོའི་མི་ལ་ལག་པ་ལྡན་ཡོད་རེད་བ། དེ་ནས་འགྲོ་བ་ཡིན་ན་རྭ་ཅན་ཡིན་པས་ཁྱབ་པ་མི་འདུག་ད་འགྲོ་བ་གཅིག་གི་རྭ་ཅན་མ་ཡིན་པའི་འགྲོ་བ་མང་པོ་ཡོད་པའི་ཕྱིར། རེད་བ། འགྲོ་བ་མང་པོ་ཡོད་པ་ཡིན་ཙང་ད་དེ་དོན་ལ་འཁྲུལ་བ་ཡིན་ཀྱང་སྒྲ་ལ་འཁྲུལ་བ་མེད་པ། ད་དོན་ལ་འཁྲུལ་བ་ཡིན་ན་དེ་འདྲ་བའི་སྦྱོར་བ་དེ་གཏན་ཚིགས་ལྟར་སྣང་ཡིན་པ་ཤེས་པ་བྱེད་དགོས་རེད། དེ་ཡིན་ཙང་ད་དོན་ལ་འཁྲུལ་བ་ཡིན་སྒྲ་ལ་འཁྲུལ་བ་མ་ཡིན། དོན་ལ་འཁྲུལ་བ་ཡིན་ཙང་ཁྱབ་པ་མ་ངེས་པ་དེ་བྱས། རེད་བ། སྒྲ་ལ་འཁྲུལ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འཇིག་རྟེན་གྲགས་ཚོད་ལ་སྦྱོར་བ་ཡིན་ཙང་སྒྲ་ལ་འཁྲུལ་བ་མེད་པ། འོ་ད་དེ་འདྲའི་གཏན་ཚིགས་རེད། བྱས་ཙང་སྔོན་ལ་བཤད་སོང་། སྒྲ་ལ་འཁྲུལ་བ་མེད་ན་ཡང་། ད་གཏན་ཚིགས་སྒྲུབ་བྱེད་དེ་ཚོ་སྐྱོན་ཅན་ཡིན་པ་ཤེས་དགོས་རེད། སྐྱོན་ཅན་དེ་ཤེས་ཡག་གི་སྐྱོན་ཅན་གྱི་གཏན་ཚིགས་དེ་ཚོ་ད་དེ་རེད་རེད་བ། ད་དེ་བྱས་ད་དེ་ནས་དེ་ཞུ་གི་ད་ལ་ཡང་། ད་ཁ་སང་ཡ་གི་དབང་ཕྱུག་རྟག་པ། རྟག་པའི་སྐྱེས་བུ། རྟག་པ་རང་བྱུང་གི་སྐྱེས་བུ་འཇིག་རྟེན་བྱེད་པ་པོ་རེད་ཟེར་ལ་རེད་བ། འཇིག་རྟེན་བྱེད་པ་པོ་ཡིན་ཙང་འཇིག་རྟེན་གྱི་རྒྱུ་རེད་ཟེར་བ་རེད་བ། ད་འཇིག་རྟེན་གྱི་ལུས་ལོངས་སྤྱོད། བྱེད་པ་པོ་ཡིན་ཙང་འཇིག་རྟེན་གྱི་ལུས་ལོངས་སྤྱོད་ཀྱི་ད་བཟོ་མཁན་ཅིག་ཆགས་དེ་དུས་རྒྱུར་བཞག་རེད་བ། ད་རྒྱུ་ཡིན་དུས་ད་དབང་ཕྱུག་རྟག་པ་རེད་ཟེར་ལ་རེད་བ། འཇིག་རྟེན་གྱི་རྒྱུ་རེད་ཟེར་ལ་ཡིན་དུས་ག་ལ་རྟག་པ་འགྲོ་བའི་རྒྱུ་ཡིན། རྒྱུ་མི་རུང་བ་དང་རྟག་པ་འཇིག་རྟེན་གྱི་རྒྱུ་མི་རུང་བ་གསུངས་བཞིན་གྱི་རྩ་བ་དེ། ད་དེ་རེད་ཤག་ཇི་ལྟར་དངོས་ནི་རྒྱུ་ཡིན་པ། དེ་ལྟར་དེ་སྐྱེས། དེ་ལྟར་དེ་སྐྱེས་གང་གི་ཚེ། རྒྱུ་མིན་གང་གིས་རྒྱུ་དེ། རྒྱུ་མིན་གང་གིས་དེ་ནི་རྒྱུར། འདོད་ལ་རྒྱུ་མ་ཡིན་མི་འདོད། ད་དེ་ཡིན་དུས། རྟག་པ་ཞིག་བཤད་ཀྱི་ཡོད་རེད། དབང་ཕྱུག་རྟག་པ་ཞིག་བཤད་ཀྱི་ཡོད་རེད་རོ། འགྲོ་བའི་རྒྱུ་ཞིག་བཤད་ཀྱི་ཡོད་རེད། ད་འགྲོ་བའི་རྒྱུ་ཡིན་རྟག་པ་ཡིན་ལབ་ཡོད་ན་ད་ཁྱེད་རང་རྦད་དེ་དེ་ཡོང་གི་འདུག་འགྲོ་བའི་རྒྱུ་ཡིན། འགྲོ་བའི་རྒྱུ་མ་ཡིན་པ་མ་ཡིན་ཟེར་ཁྱེད་རང་ལབ་ཀྱི་འདུག་རེད་བ། འགྲོ་བའི་རྒྱུ་ཡིན་ལབ་ཚར་བའི་རྗེས་ལ་རྒྱུ་མ་ཡིན་པ་མ་རེད་ཟེར་ལབ་དགོས། ད་རྒྱུ་མ་ཡིན་པ་འདོད་ཀྱི་ཡོད་མ་རེད། ད་དབང་ཕྱུག་གི་རྗེས་སུ་འབྲང་མཁན་དེ་ཚོ་གིས་དབང་ཕྱུག་འགྲོ་བའི་རྒྱུ་རེད་ཟེར་ལབ། རྒྱུ་མ་ཡིན་པ་མ་རེད་ཟེར་ལབ་དགོས་རོ། ད་དེ་ཡིན་དུས་ད་ཁྱེད་རང་གིས་འདི་འཐད་ནི་འཐད་ཀྱི་མི་འདུག་རྒྱུ་རེད། རྒྱུ་མ་ཡིན་པ་མ་རེད་ལབ་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁོ་རྟག་པ་ཅིག་ཁས་ལེན་གྱི་ཡོད་རེད། རྟག་པ་ཅིག་ཁས་ལེན་དུས་རྒྱུ་འགྱུར་བ་མེད་པའི་གི་ད་གནས་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁྱེད་རང་རྒྱུ་ཡིན་པའི་གནས་སྐབས་དང་རྒྱུ་མ་ཡིན་པའི་གནས་སྐབས་གཉིས་ཀ་ཁས་ལེན་དགོས་ཀྱི་འདུག་རེད་བ། ད་རྟག་པ་ཅིག་ཡང་ཁས་ལེན་རེད་བ། ད་འགྲོ་བའི་རྒྱུ་རེད་ལབ་ན་དེ་ལ་ཡང་ད་འགྲོ་བའི་རྒྱུ་རེད། རྒྱུ་མ་ཡིན་པ་མ་ཡིན་ཟེར་ལབ་པ་དེ་འགལ་བ་ཡོང་གི་འདུག་དེ་འཐད་ཀྱི་མི་འདུག་དེ་ཡིན་དུས་ག་ལ་རྒྱུ་ཡིན་པའི་གནས་སྐབས་མ་བོར་བཞིན་དུ་རྒྱུ་མ་ཡིན་པའི་གནས་སྐབས་དུ་འདུས་པ་ཅིག་བཞག་དགོས་ཀྱི་འདུག་བྱས་ནས་ད་དགག་པ་སྐྱོན་བཞག་པ། ཁྱེད་རང་གིས་རྟག་པ་ཅིག་ཁས་ལེན་ཚར་སོང་ན་རྟག་པ་ལབ་དུས་རྦད་དེ་རྒྱུན་མ་ཆད་པ་དེ་ནི་བང་མ་ཆད་པ་ཅིག་ཡོང་དགོས་ཉེན་ཅིག་རེད་བ། དེ་ཡིན་དུས་ག་ལ་རྒྱུ་ཡི་གནས་སྐབས་ཅིག་དང་རྒྱུ་མ་ཡིན་པའི་གནས་སྐབས་གཉིས་ཀ་བཞག་དགོས་འདུག་མ་གཏོགས་རྒྱུ་རང་གི་གནས་སྐབས་ཅིག་བཞག་ན་འགྲིག་གི་མི་འདུག་རེད་བ། རེད་བ། རྒྱུ་རང་གི་གནས་སྐབས་ཅིག་བཞག་ན་འགྲིག་གི་ཡོད་མ་རེད། རྒྱུ་མ་ཡིན་པའི་གནས་སྐབས། རྒྱུ་ཡིན་པའི་གནས་སྐབས་དེ་ལྟ་བུ་མ་བོར་བཞིན་དུ་རྒྱུ་མ་ཡིན་པའི་གནས་སྐབས་དུས་གང་གི་ཚེ། ད་དུས་གང་གི་ཚེ་རྒྱུ་མ་ཡིན་པའི་གི་རང་བཞིན་དུ་སྡོད་དགོས་ཀྱི་འདུག་ད་དེ་བཏང་བཞག་པ་དེ་རེད། རྩ་བ་དེ། འོ་དེ་ཡིན། དེ་ཡིན་དུས་ག་ལ་རྒྱུ་ཡིན་པ་དང་མ་ཡིན་པའི་གནས་སྐབས་གཉིས་ཀ་ཁས་ལེན་དགོས་རེད། ཁྱེད་རང་རྒྱུ་ཡིན་པའི་གནས་སྐབས་གཅིག་པོ་ཁས་ལེན་གྱི་འདུག་རྒྱུ་མ་ཡིན་པའི་གནས་སྐབས་ཁས་མ་ལེན་རྒྱུ་མཚན་ག་རེ། དེ་ཡང་རྒྱུ་མ་ཡིན་པའི་གནས་སྐབས་ཁས་ལེན་དགོས་རེད། རྒྱུ་མ་ཡིན་པའི་གནས་སྐབས་ག་འདྲ་ཞིག་ཁས་ལེན་དགོས་རེད་ཟེར་ན། རྒྱུ་ཡིན་པའི་གནས་སྐབས་མ་བོར་བཞིན་དུ། རྒྱུ་ཡིན་པའི་གནས་སྐབས་དེ་འགྱུར་བ་མི་འགྱུར་བཞིན་དུ། འགྱུར་བ་མ་འགྲོ་བའི་དབང་གིས། འགྱུར་བ་མ་འགྲོ་ནས། འགྱུར་བ་མ་འགྲོ་བ་བྱས་ནས། དེ་ནས་རྒྱུ་མ་ཡིན་པའི་གནས་སྐབས་འདོད་དགོས་ཀྱི་འདུག་ཁྱེད་རང་རྒྱུ་ཡིན་པའི་གནས་སྐབས་དང་རྒྱུ་མ་ཡིན་པའི་གནས་སྐབས་གཉིས་ཀ་ཁས་ལེན་དགོས་ཀྱི་འདུག་ཁྱེད་རང་གིས་རྒྱུ་ཡིན་པའི་གནས་སྐབས་མ་གཏོགས་རྒྱུ་མ་ཡིན་པའི་གནས་སྐབས་དེ་འདོད་ཀྱི་མི་འདུག་དེ་ཡང་འགལ་བ་རེད། ད་གསུངས་བཞག་རྩ་བ་དེ་རེད་རོ། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ང་ཚོ་འདི་དགོས་རོ། ད་དབང་ཕྱུག་ཟེར་ཡ་དེ། འབྲེལ་བ་མེད་རྒྱུ་ཅིག་ད་དབང་ཕྱུག་གྲོལ་བའི་རྒྱུ་རེད་ཟེར་དུས་འབྲེལ་མེད་དོན་གཞན་རེད། ད་འབྲེལ་བ་མེད་རྒྱུ་ཅིག་གིས་གྲོལ་བའི་རྒྱུ་བཞག་གི་ཡོད་རེད་རོ། གྲོལ་བའི་རྒྱུ་བཞག་གི་ཡོད་རེད། ད་དབང་ཕྱུག་ཟེར་ཡ་དེ་འགྲོ་བ་སེམས་ཅན་གྱི་གྲོལ་བའི་རྒྱུ་རེད་ལབ་ཡོང་དུས་ག་ལ་ད་དངོས་གནས་འབྲེལ་བ་མེད་རྒྱུ་ཅིག་གིས་ད་རྒྱུ་རེད་ལབ་ཡོང་དུས་འདི་འགྲིག་གི་མི་འདུག་ཨ་ནི་དེ་འདྲ་ཡིན་ན་འབྲེལ་མེད་དོན་གཞན་ཅིག་གིས་འདི་རྒྱུ་ཆགས་ཀྱི་ཡོད་ན་ད་དེ་གསུངས་བཞག་རྒྱུ་དེ། འབྲེལ་མེད་དོན་གཞན་གཅིག་གིས་དེ་དང་དེ་གི་རྒྱུ་ཆགས་ཀྱི་ཡོད་ན། གྲོལ་བའི་རྒྱུ་ཆགས་ཀྱི་ཡོད་ན། ད་དེ་ནས་མར་གསུངས་བཞག་རྒྱུ་རྩ་བ་འདི་རེད། ཚོན་དང་སྨན་སོགས་འབྲེལ་བ་ལས། བརྣག་པའི་རྨ་དག་གྲུབ་ཡིན་ན། འབྲེལ་མེད་དོན་དུམ་ཅི་ཡི་ཕྱིར། རྒྱུ་ཉིད་ནི་རྟོགས་མི་བྱེད། ད་དེ་ཡིན་དུས་འབྲེལ་བ་མེད་རྒྱུ་གཅིག་གིས། འབྲེལ་བ་མེད་རྒྱུ་གཅིག་གིས་རེད་བ། འབྲེལ་བ་མེད་རྒྱུ་གཅིག་གིས་ད། ད་དཔེར་ན་དབང་ཕྱུག་ནི་དབང་ཕྱུག་ད་འབྲེལ་མེད་དོན་གཞན་གཅིག་གིས་ད་གྲོལ་བའི་རྒྱུ་རེད་ཟེར་ལབ་ཀྱི་ཡོད་ན། ཨ་ནི་དེ་ཡིན་པ་ན་ང་ཚོ་ཤིང་འབྲེལ་མེད་དོན་གཞན་ཤིང་དུམ་དུམ་ཡོད་རེད་བ། ཤིང་དུམ་དུམ། ཤིང་དུམ་དུམ་ཟེར་དུས་མ་གི་ལྗོན་ཤིང་གི་ཤིང་ཡོད་པའི་ཡ་སྐྱེས་དེ་ཉིད་དེ་ཕར་བཅད་བཞག་རྒྱུ་དུམ་དུམ་དེ་འདྲ་ཡོང་གི་འདུག་དེ་འདྲའི་ཨ་ནི་ཤིང་དུམ་དེ། ཤིང་དུམ་དུམ་དེ། ཤིང་དུམ་དུམ་དེ་ང་རང་ཚོ་དཔེར་ན་འགྲོ་བ་མི་ལ་བྱ་བས་ན། འགྲོ་བ་མི་གི་ལུས་ལ་ཡ་རྨ་སྐྱེ་ཡག་གི་རྒྱུ་དང་རྨ་གསོ་ཡག་གི་རྒྱུ་གཉིས་ཀ་རེད་པས་ཟེར་ན། རྒྱུ་རེད་མ་རེད། དེ་རྟོགས་པ་བྱེད་དགོས་ཀྱི་རེད། ཁྱེད་རང་གིས་དབང་ཕྱུག་རྟག་པ་དེ་ཉིད་གྲོལ་བའི་རྒྱུ་བཞག་པས་ན། དེ་ནས་ད་ཤིང་དུམ་དུམ་དེ་ཡང་ང་རང་ཚོའི་ལུས་ལ་ཡང་རྨ་ཅིག་བཟོས་ཡོད་ན་རྨ་དེ་གསོ་ཡག་གི་རྒྱུ་རེད་ཟེར་ཡ་ཅིག་ལབ་དགོས་ཀྱི་འདུག་ང་ཚོའི་ལུས་ལ་རྨ་མེད་པས་ན་རྨ་སྐྱེ་ཡག་གི་རྒྱུ་ཡང་རེད་ལབ་དགོས་བྱེད་ཀྱི་རེད། དེ་ལབ་ཐུབ་ཀྱི་རེད་པས། འབྲེལ་མེད་དོན་གཞན། འབྲེལ་བ་མེད་པའི་གཅིག་གིས་ད་གྲོལ་བའི་རྒྱུ་རེད་བཞག་དགོས་བྱུང་ན་དེ་འདྲའི་ཡང་བཞག་དགོས་བྱེད་ཀྱི་རེད། འབྲེལ་བ་མེད་དུ་ཉིད་ཀྱི་ཤིང་དུམ་དུམ་གཅིག་གིས་གྲོལ་བའི་ལུས་ཀྱི་རྨ་ཡོད་ན་རྨ་ཡར་གསོས་ནས་ཤ་སྐྱེ་ཡག་དང་ཤ་རྒྱས་ཡག་གི་རྒྱུ་རེད་ཟེར་ཡག་ཅིག་དང་། ཨ་ནི་ལུས་ལ་རྨ་མེད་དུ་ཉིད་ཀྱི་རྨ་ཡོང་ཡག་གི་རྒྱུ་ཤིང་དེ་རེད་ཟེར་ཡག་ཅིག་ད་ཕ་གི་རྟོགས་པ་ཅིག་བཞག་དགོས་བྱེད་ཀྱི་རེད། རེད་བ། བཞག་དགོས་བྱེད་ཀྱི་རེད་བ། དེ་བཞག་མི་འདུག་ག་རེ་རེད་ཟེར་བ། དེ་རེད། དེ་ནས་དེ་གཞུག་གུ་ལ་ད་དེ་ཡང་གི་ཚོན་དང་སྨན་སོགས་འབྲེལ་བ་ལས། སྨན་པས་བརྣག་པའི་ནད་དང་བརྣག་པའི་ས་བརྣག་པའི་རྨ་དག་གསོས་གྲུབ་ཡིན་ན། ཅེས་དངོས་གནས་བྱས་ན་འགྲོ་སྟངས་བྱས་པས་ན། ཁོ་རང་གི་རྒྱུ་དང་མཐུན་པ་ཅིག་གིས་ཚོན་དང་སྨན་སོགས་ཟེར་དུས་ག་ལ། ཚོན་ཟེར་དུས་ག་ལ་ང་ཚོ་དེ་ཡིན་དགོས་རོ། ག་རེ་ཟེར་བ་ད། སྔོ་སྨན། སྔོ་སྨན་ཟེར་ཞིག་སྔོ་སྨན་ལབ་དུས་ག་ལ་ང་རང་ཚོ་སྦྱོར་རྩ་མ་བྱས། སྦྱོར་རྟ་མ་བྱས་ཉིད་སྨན་ཡོད་རེད་བ། སྦྱོར་རྟ་མ་བྱས་ཀྱི་སྨན་དེ་རེད་མི་འདུག་ཞེ་པོ་ཅིག་པས་སྦྱོར་རྫས་བྱས་མ་ཡིན་པ་བྱས། ཕ་གི་གི་ནགས་ཚལ་ནང་ལོགས་ཡོད་བསྡད་ཡག་གི་དེ་ནས་ཅིག་གི་རྩྭ་དང་དེ་འདྲས་ཀྱི་བཟོས་བཞག་རྒྱུ་སྨན་ཅིག་འདུག་དེ་ལ་སྔོ་སྨན་ཟེར་གྱི་འདུག་སྔོ་སྨན་དང་དེ་ནས་སྦྱོར་རྟ་བྱས་རྒྱུ་སྔོ་སྨན་དེ་ཚོ་ཕར་འབྲེལ་བ་བྱུང་བ་ལ་བརྟེན་ནས། དེ་ནས་ང་རང་ཚོ་གི་ལུས་ལ་ཡང་རྨ་བཟོས་བྱས་པ་དེ་རྨ་གསོ་ཡག་དང་རྒྱས་ཡག་ཡོང་གི་འདུག་བ། མ་གཏོགས་གཅིག་གི་ཕ་གི་ཤིང་དུམ་དུམ་འདྲ་བོ་གཅིག་གིས་རྨ་གསོས་པ་དེ་ཡོང་ཡག་མི་འདུག་བ། དངོས་གནས་བྱས་ན་ཁོ་སྨན་དེ་སྦྱོར་རྟ་བྱས་ནས་རེད་བ། སྔོ་སྨན་གྱི་སྨན་དེ་དང་དེ་ནས་གཅིག་ཏུ་སྦྱོར་རྟ་བྱས་པའི་སྨན་དེ་ཚོ་གང་ག་ཕར་འབྲེལ་བ་བྱུང་ནས་ཕར་འབྲེལ་ནས། དེ་ནས་རང་གི་ལུས་ལ་རྨ་བཟོས་བཞག་པ་དེ་རྨ་གསོས་ནས་རྒྱས་པ་དེ་འདྲ་ཡོང་གི་འདུག་མ་གཏོགས་ཕར་དོན་དག་རྒྱུན་ནས་མེད་འཇོག་གི་འབྲེལ་བ་མེད་དེ་ཉིད་ཤིང་གཅིག་ལ་བརྟེན་ནས། ད་ཤིང་གི་ནགས་ཚལ་གྱི་ཤིང་དུམ་དུམ་ཞིག་ལ་བརྟེན་ནས་ང་ཚོ་རྨ་གསོས་ནས་རྨ་ག་རེ་ཟ་ལུས་དེ་ཅིག་རྒྱས་པ་བྱེད་ཡ་ཅིག་ཡོང་གི་མི་འདུག་བ་ཟེར། དངོས་གནས་བྱས་ན་ཁོ་རང་རྒྱུ་དང་མཐུན་པ་རེད་བ། རྒྱུ་དེ་རྨ་དེ། རྨ་དེ་ལ་ཡ་ག་རེ་ཟེར་བ་ད་རྨ་དེ་ནད་གསོ་ཡ་བྱེད་པ་ལ་སྔོ་སྨན་གྱི་སྨན་རེད་བ། སྔོ་སྨན་གྱི་ད་སྔོ་སྨན་གྱི་རིགས། དེ་ནས་སྦྱོར་རྟ་བྱས་བྱས་ཀྱི་སྨན། དེ་ཚོ་ལུས་དེ་རྨ་དེ་ལ་ཕར་འབྲེལ་བ་བྱུང་ནས། དེ་ནས་རྨ་དེ་གསོ་ཡ་ཅིག་ཡོང་གི་འདུག་མ་གཏོགས་ཕར་ཕྱོགས་པོ་འབྲེལ་བ་རྒྱུན་ནས་མེད་དེ་ཉིད་ཀྱི་ཤིང་དུམ་དུམ་ལ་སོགས་པ་དེ་ཚོ་འོ་ད་རྨ་གསོ་ཡག་གི་རྒྱུ་ཆགས་ཀྱི་མི་འདུག་དངོས་གནས་བྱས་ན་འོ་ད་འཇིག་རྟེན་བཀོད་པ་པོ་དབང་ཕྱུག་གིས་ད་གྲོལ་བའི་རྒྱུ་རེད་ཟེར་ལབ་པས་ན། རྟག་པ་དེས་གྲོལ་བའི་རྒྱུ་རེད་ལབ་པས་ན། ད་ཤིང་དུམ་དུམ་ལ་སོགས་པ་དེ་ཚོ་ཡང་རྨ་གསོ་ཡག་གི་རྒྱུ་ལ་སོགས་པ་དེ་འདྲས་རེད་ཟེར་ལབ་དགོས་ཤིག་རེད། དེ་ལབ་མ་ཐུབ་རྒྱུ་མཚན་ག་རེ་རེད་ཟེར་ཅིག་ཡིན་ས་རེད་བ། དེའི་ཕྱིར། དེའི་ཕྱིར་རོ། ད་དེ་གཞུག་གུ་ལ་རང་གཞན་ཁྱད་པར་མེད་པར་ནི་བྱེད་པ་ཡང་ནི་མི་རུང་ངོ་། རྟག་ལ་ལྡོག་པ་མེད་པའི་ཕྱིར། ནུས་པ་ཉིད་ཀྱིས་རྟོགས་པ་དཀའ། ད་བྱས་ཡིན་དུས་དབང་ཕྱུག་ཟེར་ཡ་དེ། རྟག་པ་རང་བྱུང་གི་དབང་ཕྱུག་ཟེར་ཡ་དེ་རྒྱུ་ཡི་གནས་སྐབས་དང་། རྒྱུ་ཡི་གནས་སྐབས་དང་རྒྱུ་མ་ཡིན་པའི་གནས་སྐབས་ལ་ཁྱད་པར་མི་འདུག་ཟེར་བ། གང་ཡིན་ཟེར་ན། རྒྱུ་ཡི་གནས་སྐབས་མ་འཕོ་བཞིན་དུ་རྒྱུ་མ་ཡིན་པའི་གནས་སྐབས་བཞག་ཡོད་རེད། དེ་ཡིན་དུས་རྒྱུ་ཡི་གནས་སྐབས་དང་། རྒྱུ་ཡིན་པའི་གནས་སྐབས་གཅིག་དང་རྒྱུ་མ་ཡིན་པའི་གནས་སྐབས་གཉིས་ཀ་ལ་ཁྱད་པར་མི་འདུག་དེ་འདྲའི་གི་རྒྱུ་ཡིན་པའི་གནས་སྐབས་གཅིག་དང་རྒྱུ་མ་ཡིན་པའི་གནས་སྐབས་ཁྱད་པར་མེད་དེ་གཉིས་ཀྱི་རྟག་པ་དེ་ད་གྲོལ་བའི་རྒྱུ་མི་རུང་བ་རེད། རེད་བ། གྲོལ་བའི་རྒྱུ་མི་རུང་བ་རེད། རེད་བ། དེ་དོ། རང་གཞན་ཁྱད་པར་མེད་པར་ནི་བྱེད་པ་ཡང་ནི་མི་རུང་ངོ་ལབ་དུས་ག་ལ། རྒྱུའི་གནས་སྐབས་དང་རྒྱུ་མ་ཡིན་པའི་གནས་སྐབས་ལས་ཁྱད་པར་མེད་དེ་གཉིས་ཀྱི་རྟག་པ་རང་བྱུང་གི་ད་རྟག་པ་གཅིག་ལ་ད་རྒྱུ་བཞག་པས་ན་རུང་གི་མ་རེད། མ་རུང་བའི་རྒྱུ་མཚན་ག་རེ་ཟེར་ན་རྟག་པ་ལྡོག་པ་མེད་པའི་ཕྱིར། རྟག་པ་ཟེར་ཡ་དེ་འགྱུར་བ་འགྲོ་ཡ་མི་འགྱུར། རེད་བ། རེད་བ། རྒྱུ་ཡིན་ན་རྒྱུ་ཡིན་པ་ཡིན་ན་རྒྱུ་འགྱུར་བ་ཕྱིན་ནས་འབྲས་བུ་འགྲུབ་དགོས་རེད་བ། རྟག་པ་ཟེར་ཡ་དེ་འགྱུར་བ་འགྲོ་ཡ་མེད་རེད་བ། ཡིན་དུས་ག་ལ་ད་རྒྱུའི་གནས་སྐབས་དང་རྒྱུ་མ་ཡིན་པའི་གནས་སྐབས་ལ་ཁྱད་པར་མེད་དེ་གཉིས་རྟག་པ་དེ་ད་གཅིག་གི་འགྲོ་བའི་རྒྱུ་རེད་ལབ་པས་ན་དེ་ཡང་རུང་གི་མ་རེད། གང་ཡིན་ཟེར་ན་རྟག་པ་ལྡོག་པ་རྟག་པ་འགྱུར་བ་འགྲོ་ཡ་གང་མི་འདུག་ཡིན་དུས་ག་ལ་རྟག་པ་འགྱུར་བ་འགྲོ་ཡ་མེད་པ་ཡིན་དུས་ག་ལ། ནུས་པ་ཉིད་ཀྱང་རྟོགས་པར་དཀའ་ཟེར་དུས་དེ་ནི་རྒྱུ་འབྲས་ཀྱི། རེད་བ། རྒྱུ་འབྲས་ཀྱི་ནུས་པ་ཉིད་ཀྱང་ད་རྒྱུ་དང་འབྲས་བུ་ཟེར་ཡ་ཅིག་གི་ག་འདྲས་རེད། རྒྱུ་ཟེར་ཡ་དེ་ག་རེ་རེད། འབྲས་བུ་ཟེར་ནི་ག་རེ་རེད། རེད་བ། ད་དེ་འདྲས་ཀྱི་རྣམ་གཞག་དེ་རྟོགས་པར་དཀའ་བ་རེད་ཟེར་བ། དེ་འདྲས་གསུང་དགོས་ཟེར་བ། རྒྱུ་འབྲས། དེ་འདྲ་ཡིན་ཙང་ད་ད་ལྟ་འདི་ཡིན་དུས་ག་ལ། རྟག་པ་ལྡོག་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་མེད་པ་ཡིན་དུས་ག་ལ་རྒྱུ་གིས་འབྲས་བུ་ལ་ཕན་འདོགས་ཟེར་ཡ་གི་རྣམ་གཞག་སྦྱོར་བ། རྒྱུ་འབྲས་ཀྱི་རྣམ་གཞག་སྦྱོར་བ། རྒྱུ་གིས་འབྲས་བུ་ལ་ད་རྒྱུ་གི་རྒྱུ་རེད་པས། དེ་འབྲས་བུ་ལ་ཕན་འདོགས་པའི་རྒྱུ། ད་འབྲས་བུ་ལ་ཕན་ཐོགས་མཁན་གྱི་རྒྱུ་དེ་རེད་ཟེར་སྦྱོར་བ། འབྲས་བུ་ལ་ཕན་ཐོགས་མཁན་རྒྱུ་རེད་ཟེར་ཡ་གི་རྣམ་གཞག་དེ་རྟོགས་པར་དཀའ་བ་རེད། རྟག་པ་འབྲས་བུ་བཞག་པས་ན་རྟག་པ་དེ་རྒྱུ་བཞག་པས་ན། རེད་བ། རྟག་པ་ནི་རྒྱུ་བཞག་རྟག་པ་ནི་ལྡོག་ཡ་མེད་དེ་གཉིས་རྒྱུ་གཅིག་རྟག་པ་གཅིག་རྒྱུ་ལ་བཞག་པས་ན། འབྲས་བུ་ལ་ཕན་ཐོགས་མཁན་རྒྱུ་དེ་རེད་ཟེར་རྟོགས་པ་དེ་དཀའ་ལས་ཁག་པོ་རེད། རེད་བ། ད་གར་སོང་རེད། དེ་རེད་པས། རེད་རེད། འབྲས་བུ་ལ་ཕན་འདོགས་པའི་རྒྱུ། རེད་བ། འབྲས་བུ་ལ་ཕན་འདོགས་པའི་རྒྱུ་དེ་རེད་ཟེར་རྟོགས་པར་དཀའ་བ་རེད། ད་ནམ་རྒྱུན་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་དེ་དང་འབྲས་བུ་དེ་དང་མཐུན་པ་ཅིག་སྐད་ཆ་རྒྱུ་འབྲས་ཀྱི་རྟེན་འབྱུང་སྐད་ཆ་བཤད་ཡོང་དུས་ག་ལ། འབྲས་བུ་དེ་ལ་ཕན་འདོགས་པའི་རྒྱུ་རེད་ཟེར་དུས་ང་ཚོ་སྒྲུབ་ཀྱི་ཡོད་རེད་བ། རྒྱུ་དེ་ལ་འབྲས་བུ་དེ་ལ་གནོད་པའི་གི་རྒྱུ་དེ་ད་དེ་རེད་ཟེར་དུས་ང་ཚོས་རྒྱུ་དེ་གདོང་ལེན་བྱེད་ཀྱི་ཡོད་རེད་བ། རྒྱུ་དགེ་བ་དང་མི་དགེ་བ་གཉིས་དེ་འབྲས་བུ་བདེ་བ་དང་འབྲས་བུ་སྡུག་བསྔལ་ལ། ད་འབྲས་བུ་སྡུག་བསྔལ་ལ་ཕན་ཐོགས་མཁན་དེ། ད་ཕན་ཐོགས་མཁན་ཟེར་ནས་མི་འདུག་འབྲས་བུ་སྡུག་བསྔལ་དེ་སྐྱིད་པ་བྱེད་མཁན་དེ་མི་དགེ་བ་དེ་རེད། འབྲས་བུ་བདེ་བ་ལ་ཕན་ཐོགས་པ་བྱེད་མཁན་འམ་སྐྱིད་པ་བྱེད་མཁན་དེ་དགེ་བ་དེ་རེད་བྱས་ནས་རྒྱུ་འབྲས་དེ་རྒྱུ་གཉིས་དེ་གདོང་ལེན་བྱེད་ཡ་ཅིག་རེད། དོར་བ་དང་ལེན་པ་བྱེད་ཡ་དེ་འབྲས་བུ་ལ་ཕན་ཐོགས་མ་གཏོགས་འབྲས་བུ་སྐྱིད་པ་བྱེད་མ་བྱེད་ཀྱི་ཐོག་ནས་ང་ཚོ་འབྲས་བུ་ལ་ཕན་བྱེད་ཕན་ག་རེ་ཟེར། སྐྱིད་པ་བྱེད་པའི་ཆ་ནས་དེ་ནི་ང་ཚོ་རྒྱུ་དེ་མི་དགེ་བ་དང་དགེ་བ་གཉིས་གདོང་ལེན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་རྟག་པ་ཅིག་རྒྱུ་བཞག་ནས་རྟག་པ་དཔེ་ལ་འགྱུར་བ་མེད་རྒྱུ་རྒྱུ་བཞག་པས་ན་འབྲས་བུ་ལ་ཕན་འདོགས་པའི་རྒྱུ་དེ་རེད་ཟེར་ཏེ་ད་ག་རེ་ཟེར། འབྲས་བུ་ལ་ཕན་འདོགས་པའི་གི་རྒྱུ་གི་ནུས་པ་དེ་རེད་ཟེར་ན་རྟོགས་པར་དཀའ་བ་རེད། འོ་ད་དེ་འདྲ་བྱེད་རེད་ཤག་རེད་བ། ད་དེ་མ་གཏོགས་མཁྲེགས་པོ་འདུག་བ། གཞུང་དུ་ཞིག་མཁྲེགས་པོ་རེད། ད་ང་རང་གི་གང་ཡོང་གི་བློ་ལ་ཡ་གོ་ཚོད་དེ་ཞུ་གི་ཡོད། ད་སྦྱིན་པ་ཞིག་དེ་རེད་ཟེར་ཡ་དེ་ཐག་ཆོད་པ་དེ་ཞུ་ཡ་མི་འདུག་བ། གང་ཡིན་ཟེར་ན། རྣམ་འགྲེལ་གྱི་གཞུང་ཁོ་རང་གི་རྩ་བ་ཁོ་རང་གི་འགྲེལ་བ་ཡང་མི་འདྲ་བ་མང་པོ་ཡོང་གི་འདུག་རྩ་བ་རེ་རེ་ལ་འགྲེལ་བ་རེ་རེ་མི་འདྲ་བ་མི་འདྲ་བ་སྐྱོན་ཡོང་གི་འདུག་བ། མཁས་པ་སོ་སོ་སོ་གི་སྐྱོན་སྟངས་རེ་མི་འདྲ་བ་འདུག་བ། དེ་ཡིན་དུས་ང་རང་གི་ཡང་གོ་ཚོད་འདྲ་བ་ཅིག་ང་རང་དེ་འདྲའི་གོ་བ་དེ་ཞུ་གི་ཡོད། ད་དེའི་རྗེས་དེ་ནས་དེ་ཞུ་བ་དེ་ལ་ཡང་། ད་དབང་ཕྱུག་དེ་འགྲོ་བའི་རྒྱུ་ཡིན་པ་ཡིན་ན། རྒྱུ་འབྲས་ཐུག་པ་མེད་པར་ཐལ་བའི་ཐལ་བ་བཏང་བཞག་པ་དེ། རྒྱུ་འབྲས་དེ་རྒྱུ་དང་རྒྱུ་ཡང་འབྲས་བུ། འབྲས་བུ་དང་རྒྱུ་དང་དེ་ཚོ་དཔེ་དེ་ཐུག་པ་མེད་པ་དཔེ་དེ་མཐའ་མེད་པར་ཐལ་བའི་སྐྱོན་ཡོང་ཡ་ཅིག་གནོད་བྱེད་བཏང་བཞག་པ་དེ་དེ་རེད། གང་དག་ཡོད་ན་གང་འགྱུར་ཞེས། ག་ས། གང་དག་ཡོད་ན་གང་འགྱུར་ཉིད། དེ་དག་ལས་གཞན་དེ་ཡི་རྒྱུར། རྟོགས་པ་ཡིན་ན་ཐམས་ཅད་ལ། རྒྱུ་རྣམས་ཐུག་པ་མེད་པར་འགྱུར་ས། ད་གང་དག་ཡོད་ན། གང་དག་ཡོད་ན་གང་འགྱུར་ཞེས་ཟེར་དུས་ག་ལ། ད་ལས་ཀ་བྱེད་པ་པོ་ཡིན་ནའི་འདྲ་འདུག་བྱ་བ་བྱེད་པ་པོ་ཡིན་ན་འབྲས་བུ་ཅིག་ཡོད་རེད། རེད་བ། བྱེད་པ་པོ། དཔེར་ན་ང་རང་ཚོ་དེ་སྔོན་ལ་འགྲོ་སོང་། དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་བྱེད་པ་པོ། བྱེད་པ་པོ་ད་ལས་ཀ་བྱེད་མཁན་གྱི་ཤིང་བཟོ་ཡིན་ནའི་འདྲ་འདུག་བུམ་པ་བཟོ་མཁན་གྱི་འཇིམ་བཟོ་ཡིན་ནའི་འདྲ་འདུག་དེ་དག་ཡོད་ན་དེ་དག་ལ་བརྟེན་ཏེ་བུམ་པ་གྲུབ་ཐུབ་ཀྱི་ཡོད་རེད། རེད་བ། བུམ་པ་གྲུབ་ཡ། ཤིང་བཟོ་ལ་བརྟེན་ནས་ཀ་བ་དང་ཅོག་ཙེ་ལ་སོགས་པ་གྲུབ་ཡ་ཡོང་གི་རེད། དེ་དག་ལས་གཞན་པའི་ཟེར་དུས་ག་ལ་ད་བྱེད་པ་པོ་ད་ཅིག་ག་རེ་ཟེར། མཁོ་བའི་ཡོ་བྱད་བཟོ་བ་པོ་འཇིམ་བཟོ་དང་། འོ་ད་དེ་ནས་འཇིམ་པ་བཟོ་མཁན་དང་ཤིང་བཟོ་མཁན་དང་དེ་ཚོ་ལས་གཞན་པའི་གི་ད་འཇིག་རྟེན་བྱེད་པ་པོ་དབང་ཕྱུག་ཟེར་གྱི་འཇིག་རྟེན་བཀོད་པ་རེད་ཟེར་ལབ་པས་ན་ནི། འཇིག་རྟེན་བཀོད་མཁན་དེ་དབང་ཕྱུག་གིས་བཟོས་བཞག་པ་རེད། འོ་ད་དངོས་སུ་མཐོང་ཡག་གི་འཇིམ་པ་བཟོ་མཁན་གྱི་འཇིམ་བཟོ་བ་དེ་དང་། ཤིང་བཟོ་མཁན་ཤིང་བཟོ་བ་དེ་ཚོ་ལས་གཞན་པ་ཅིག་འཇིག་རྟེན་བྱེད་པ་པོ་ཅིག་བཞག་བྱས་ནས་བཞག་པས་ན་ནི་དེ་ནི་ཧ་ཅང་ཐལ་འགྲོ་གི་རེད། འབྲས་བུ་ཐམས་ཅད་དང་རྒྱུ་ཐམས་ཅད་ད་རྒྱུ་འབྲས་འཆོལ་འགྲོ་གི་རེད། རྒྱུ་འབྲས་འཆོལ་ཟེར་དུས་རྒྱུ་འབྲས་བསླུ་བ་མེད་པ། ད་ང་ཚོ་རྣམས་ཀྱིས་རྒྱུ་འབྲས་མི་བསླུ་བ་ཟེར་གི་རེད། རྒྱུ་འབྲས་མི་བསླུ་བ། རྒྱུ་འབྲས་མི་བསླུ་བ་ལབ་དུས་ག་ལ་རང་གིས་བྱས་པ་དེ་རང་གི་འབྲས་བུ་འགྲུབ་མ་གཏོགས་རང་གིས་མ་བྱས་པ་ཅིག་འབྲས་བུ་འགྲུབ་ཡ་ཡོད་མ་རེད་བ། མེད་པ་ཡིན་དུས་ག་ལ་དབང་ཕྱུག་གིས་མ་བྱས་པ་ཅིག་ལ་དབང་ཕྱུག་གིས་བཟོས་པ་ལབ་ཡིན་ན་རྒྱུ་འབྲས་འཆོལ་འགྲོ་གི་ཡོད་རེད། རྒྱུ་འབྲས་འཆོལ་ཟེར་དུས་རྒྱུ་འབྲས་ཏག་ཏག་བསྡད་ཀྱི་ཡོད་མ་རེད་དོ། རྒྱུ་དང་འབྲས་བུའི་རྣམ་གཞག་དེ་འཆོལ་འགྲོ་གི་རེད། ད་རྒྱུ་འབྲས་འཆོལ་བ་ཡིན་ན་རྒྱུ་འབྲས་རྦད་དེ་ཐུག་པ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། རྒྱུ་དང་འབྲས་བུའི་རྣམ་གཞག་འབྲས་བུ་ཐམས་ཅད་དང་རྒྱུ་ཐམས་ཅད་རྦད་དེ་ཐུག་པ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། ད་རྒྱུ་དང་འབྲས་བུའི་རྣམ་གཞག་ཐུག་པ་མེད་པར་ཐལ་བའི་སྐྱོན་ཡོང་དུས་ག་རེ་ཟེར་ན་ཁོ་རྒྱུ་འབྲས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མ་བྱས་པ་ཅིག་གིས་བྱས་པ་རེད་ལབ་ཀྱི་ཡོད་རེད་བ། རེད་བ། མ་བྱས་པ་ཅིག་གིས་བྱས་པ་རེད་ལབ་དུས་དབང་ཕྱུག་གིས་ནི་བྱས་ཡོད་མ་རེད། དབང་ཕྱུག་ལབ་དུས་ག་ལ་འཇིག་རྟེན་གྱི་ལྷ་ཅིག་རེད་བ། ད་ཡ་གི་ལྷ་དབང་ཕྱུག་ཟེར་འདུག་བ། འཇིག་རྟེན་པའི་ལྷ་དབང་ཕྱུག་ཁོ་རང་གིས་དཔེར་ན་འཛམ་བུ་གླིང་གི་དེའི་ནང་ལོགས་ལ་ཡང་ང་རང་ཚོ་ཡོ་བྱད་བྱེད་སྡོད་ཡ་དེ་ཚོ་ང་ཚོ་གི་མི་ཡིས་བཟོ་རྒྱུ་ཅིག་རེད་མ་གཏོགས་དབང་ཕྱུག་མར་སླེབས་ནས་བཟོས་བཞག་པ་ཅིག་མ་རེད་བ། ད་དབང་ཕྱུག་མར་སླེབས་ནས་མ་བཟོས་པ་ཅིག་ང་ཚོ་གི་མི་ཡིས་བཟོས་བཞག་རྒྱུ་དེ་དབང་ཕྱུག་གིས་བཟོས་བཞག་པ་རེད་ལབ་ན་ད་རྒྱུ་འབྲས་ལོག་འགྲོ། རྒྱུ་འབྲས་འཆོལ་འགྲོ་འདུག་བ། རྒྱུ་འབྲས་འཆོལ་འགྲོ་གི་རེད། རྒྱུ་དང་འབྲས་བུའི་རྣམ་གཞག་འཆོལ་འགྲོ་དུས་རྒྱུ་འབྲས་ཐུག་པ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཡ་གི། ད་དེ་འདྲས་ཅིག་གི་མཚམས་ལ་བཞག་གི། ད་ཤོག་ཚིགས་བཅད་བྱས་པས་ན་ཚིགས་བཅད་25་རེད་ཤག་རོ། ཚིགས་བཅད་25། ཚིགས་བཅད་བྱས་ན་ཚིགས་བཅད་25་སྒང་སླེབས་སོང་རོ། ད་དེབ་ཡིན་རྒྱུ་ཡི་དེབ་གྲངས་བྱས་པས་ན་368། ཨོ་དེ་བར་དུ་བཞག་ཡ་ཅིག་བྱས། དེ་ནས་ཁ་སང་ང་ལ་དྲི་བ་གཅིག་ཡོད་འདི་ལ། འོ་ད་དེ་ང་ཚོ། འོ་ད་སྟོན་པ་ག་རེ་ཟ། སྟོན་པ་ཚད་མ་ཡིན་ཞེས་པའི་ཚད་མ་དེ་གང་ཡིན་སྐོར་རོ་ཟ། ད་དེ་ཡིན་དུས་ག་ལ་ང་ཚོ་ཁ་སང་ནས་ཡ་གི་ཞུས་བསྡད་པ་དེ་ཚད་མར་གྱུར་པ་འགྲོ་ལ་ཕན། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་ད་མཆོད་བརྗོད་མཛད་ཡོང་གི་འདུག་ཕྱོགས་གླང་གིས་མཆོད་བརྗོད་དང་པོ་མཛད་པ་རེད། དེ་ནས་ཆོས་གྲགས་ཀྱིས་དེའི་རྗེས་སུ་འབྲངས་ནས་ད་ལྟ་རྣམ་འགྲེལ་ལེའུ་དང་པོ་འགོ་དེ་ལ་མཆོད་བརྗོད་མཛད་ཡོང་གི་འདུག་ད་ཚད་མར་གྱུར་པ་ཟེར་སྤྱིར་བཏང་ཚད་མ་དེ་ལ་ཡང་སྒྲ་སྦྱོར་བའི་སྒོ་ནས་དབྱེ་ན་སྐྱེས་བུ་ཚད་མ། ངག་ཚད་མ། ཤེས་པ་ཚད་མ་ཟེར་གསུམ་ཡོད་རེད་བ། ད་ཚད་མ་ཟེར་དུས་སྤྱིར་བཏང་ང་ཚོ་བློ་ཚད་མ་ལ་སྦྱར་ཡིན་ན་ད་ལྟ་དེ་ཚད་མ་བསླུ་མེད་ཅན་ཤེས་པ་ཟེར་ཡ་དང་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པའི་གསར་དུ་མི་བསླུ་བའི་ཤེས་པ་དེ་ལ་ཚད་མ་ཟེར་གྱི་ཡོད་རེད། གསར་དུ་མི་བསླུ་བའི་ཤེས་པ་དེ་ལ་ཚད་མ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་གསར་དུ་མི་བསླུ་བའི་ཤེས་པ་ཚད་མ་དེ་ལྡན་དེ་ཉིད་དེ་ལ་བཅོམ་ལྡན་འདས་ལ་ཚད་མའི་སྐྱེས་བུ་ལབ། ད་ཚད་མའི་སྐྱེས་བུ་ལབ་དུས་ག་ལ། ཚད་མ། ཆོས་ཐམས་ཅད་ཇི་ལྟ་བ་བཞིན་དུ་ད་མངོན་སུམ་དུ་མཁྱེན་པའི་གི་བློ་དེ་ལ་ད་ཚད་མ་མཐར་ཐུག་དེ་རེད་བ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་རྒྱུད་ཀྱི་ཚད་མ་དེ་ད་ཚད་མ་མཆོག་ཏུ་གྱུར་པ་རེད་བ། ཆོས་གཅིག་གི་ཤེས་བྱའི་གནས་གང་དང་གང་ཡོད་དུ་ཡང་ཇི་ལྟ་བ་བཞིན་དུ། བླང་དོར་གྱི་གནས་ཇི་ལྟ་བ་བཞིན་དུ་མཁྱེན་པའི་ཡེ་ཤེས་དེ་ལ་ཚད་མ་ཟེར། ད་དེ་རྒྱུད་ལ་ལྡན་པའི་གི་གང་ཟག་བཅོམ་ལྡན་འདས་ལ་ཚད་མ། ད་དེ་ལ་ཚད་མའི་སྐྱེས་བུ་ཟེར་ལབ་པ། ད་ཚད་མ་རྒྱུད་ལྡན་གྱི་གང་ཟག་དེ་ལ་ཚད་མའི་སྐྱེས་བུ་ཟེར་མིང་བཏགས་རེད། རེད་བ། གཙོ་བོ་དེ་ཡོན་ཏན་ཡོད་པ་ཡིན་ཙང་དེ་ལྡན་བཅོམ་ལྡན་ཚད་མ་ཉིད་ཟེར་ལབ་རེད་བ། དེ་ལྡན་བཅོམ་ལྡན་ཚད་མ་ཉིད་གསུངས་ཡོང་དུས་ག་ལ། ཚད་མ་བསླུ་བ་མེད་པའི་གི་གསར་དུ་མི་བསླུ་བའི་གི་ད་ཆོས་ཐམས་ཅད་མངོན་སུམ་དུ་གསར་དུ་རྟོགས་པའི་གི་མི་བསླུ་བའི་ཤེས་པ་དེ་ཡོད་པ་ཡིན་ཙང་དེ་རྒྱུད་ལ་ལྡན་པའི་གི་སྐྱེས་བུ་དེ་ལ་ཚད་མ་ཟེར་ལབ་རེད། དེ་ལྡན་བཅོམ་ལྡན་ཚད་མ་ཉིད་གསུངས་ཡོད་ད་གཅིག་པ་རེད་རོ། རེད་མ་གཏོགས་ཤེས་པ་ཚད་མ་དེ་རེད་ཟེར་དགོས་པ་མ་རེད། ཤེས་པ་ཚད་མ་དེ་རྒྱུད་ལ་ལྡན་པའི་གི་སྐྱེས་བུ་ཡིན་ཙང་དེ་ལ་ཡང་སྐྱེས་བུ་ཚད་མ་ཟེར་ལབ་རེད། ད་བསླུ་བ་ཡོད་མ་རེད་ཟེར་ལབ། ད་བསླུ་བ་མེད་པའི་ཆ་ནས་སྐྱེས་བུ་ཚད་མ་ཟེར་མིང་བཏགས་རེད། རེད་མ་གཏོགས་གསར་དུ་མི་བསླུ་བའི་རེད། གསར་དུ་མི་བསླུ་བའི་ཤེས་པ་རེད་ལབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སྟོན་པ་ཚད་མ་ཟེར་དུས་ག་ལ་སྟོན་པ་བསླུ་བ་ཡོད་མ་རེད་ཟེར་ལབ། ད་སྟོན་པ་བསླུ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན་སྟོན་པའི་ཐུགས་རྒྱུད་ལ་ཡང་གསར་དུ་མི་བསླུ་བའི་ཚད་མ་དཔེ་དེ་མཆོག་ཏུ་གྱུར་པ་ཅིག་ཡོད་རེད་ཟེར་ལབ་རེད། དེ་ལ་བརྟེན་ནས་གདུལ་བྱའི་ཁམས་དང་མོས་པ་བཞིན་དུ་ཆོས་གསུང་ཐུབ་ཡག་གི་ནུས་པ་དེ་ཆ་ཚང་ཅིག་མཁྱེན་པའི་གི་དེ་བཟོ་གི་ཡོད་རེད་རེད་བ། མཁྱེན་པའི་ཡོན་ཏན་དེ་ལ་བརྟེན་ནས་གསུང་གི་ཕྲིན་ལས་འཇུག་ཡག་དེ་མཁྱེན་པ་དེ་ལ་ཡོང་གི་ཡོད་རེད་རེད་བ། དེ་ཡིན་དུས་ང་ཚོ་ཕར་ཕྱིན་ནང་ལོགས་ལ་སངས་རྒྱས་ཀྱི་ཕྲིན་ལས་དེ་ལ་ཕྲིན་ལས་གསུམ་བཞག་ཡག་ཅིག་ཡེ་ཤེས་ཀྱི་སྔོན་དུ་འགྲོ་བ། ཡེ་ཤེས་ཀྱི་རྗེས་སུ་འབྲང་བ། ཡེ་ཤེས་ཀྱི་རྗེས་སུ་སྔོན་དུ་འགྲོ་བ། ཡེ་ཤེས་ཀྱི་སྔོན་དུ་འགྲོ་བ། ཡེ་ཤེས་ཀྱི་རྗེས་སུ་འབྲང་བ་ཟེར་གཉིས་ཡོང་གི་འདུག་བ། དེ་ཡིན་དུས་སངས་རྒྱས་ཀྱི་ཕྲིན་ལས་མཛད་ཡོང་དུས་ག་ལ་ཡེ་ཤེས་ཀྱིས་ཀུན་ནས་བསླངས་པ། ཡེ་ཤེས་དང་ལྷན་ཅིག་ཏུ་རྒྱུ་བ་ཟེར་ལ་རེད། དེ་རྒྱུ་བའི་ཆ་ནས་སངས་རྒྱས་དེ་བསླུ་བ་མེད་པ་ཆགས་ཀྱི་ཡོད་རེད། བསླུ་བ་མེད་པ་ཆགས་ཡོང་དུས་སངས་རྒྱས་ཚད་མའི་སྐྱེས་བུ་ཟེར་ལ་རེད། ཡེ་ཤེས་ཀྱི་སྔོན་དུ་འགྲོ་བ། ཡེ་ཤེས་ཀྱི་རྗེས་སུ་འབྲང་བ་ཟེར། སངས་རྒྱས་ཀྱི་ད་མ་གི་འོ་དེ་ཕར་ཕྱིན་ནང་ལོགས་ལ་ཡེ་ཤེས་ཀྱི་སངས་རྒྱས་ཀྱི་ཕྲིན་ལས་གསུམ་བཞག་ཡོང་དུས་ག་ལ་དེ་འདྲ་ཡོད་ས་ཡོད་རེད་བ། ཡེ་ཤེས་ཀྱི་སྔོན་དུ་འགྲོ་བ་གཅིག་ཡེ་ཤེས་ཀྱི་རྗེས་སུ་འབྲང་བ་གཅིག་ལབ་དུས་ག་ལ་སངས་རྒྱས་ཀྱི་ཐུགས་རྒྱུད་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་ཡོད་རེད། དེ་ལ་ཚད་མ་ཟེར་གྱི་རེད། ཚད་མ་དེ་ཡི་ཀུན་ནས་བསླངས་པའི་བྱ་བ་ཅིག་གྲུབ་པ་ཡིན་ཙང་ཡེ་ཤེས་སྔོན་དུ་འགྲོ་བ། སངས་རྒྱས་ཀྱི་མཁྱེན་པ་དེ་མཉམ་དུ་ཡོད་པ་ཡིན་ཙང་ག་དུས་ནས་མཁྱེན་པའི་ཡོན་ཏན་དེ་ཡོད་པ་ཡིན་ཙང་ཡེ་ཤེས་ཀྱི་རྗེས་སུ་འབྲང་བ། དེའི་རྗེས་སུ་འབྲང་མཁན་སྔོན་དུ་འགྲོ་བ་དང་ཡེ་ཤེས་ཀྱི་རྗེས་སུ་འབྲང་མཁན་གྱི་སྐྱེས་བུ་དམ་པ་དེ་ལ་སངས་རྒྱས་འཕགས་པ་དེ་ལ་སྐྱེས་བུ་ཚད་མ། འོ་དེ་འདྲ་ཅིག་རེད། ཁ་སང་གི་དྲི་བའི་ལན་དེ་གི་ད་ལན་དེ་ཡིན་པའི་སྐད་ཆ་རེད།